ཞུ་ཆོག་ལགས་སོ། ད་ལྟ་མི་ལའི་སྲས་མཁར་དགུ་ཐོག་ལགས། དེ། ད་དེ་སྲས་མཁར་དགུ་ཐོག་དེ་ད་ལྟ་རྒྱ་ཕིབས་དེ་མ་གཏོགས་གཞན་པ་ཆ་ཚང་ད་སྔ་མོ་གི་དེ་ནས་ཚིག་ཐོག་རྙིང་པ་སྐབས་ཀྱི་དེ་ནས་དེ་རང་ལྷག་འདུག་རྙིང་པ་རྙིང་རྐྱང་རང་། ད་རྒྱ་ཕིབས་དེ་རང་རྗེ་བཙུན་མི་ལ་རང་སྐུ་དུས་ཀྱི་དེ་ནས་དེ་མཁར་རང་དེ་རེད་དེ། དེ་རེད། ད་དེ་ནས་དེ་གཤམ་དེ་ཡིན་ན་ད་ལྟ་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ལ་མདོ་ཁྱམས་ཀ་བ་12་ཟེར་ཞུ་བ། འོ་དེ་དེ་རེད། ད་རྗེ་བཙུན་མི་ལ་རས་པ་གིས་བཞེངས་བཞག་པ་སྲས་མཁར་དགུ་ཐོག་གཅིག་པོ་མ་རེད། དེ་ནས་ད་ལྟ་གཤམ་གྱི་མདོ་ཁྱམས་ཀ་བ་12་དེ་རེད། ད་དེ་རྗེ་བཙུན་ཁོ་རང་གི་དེ་ནས་ས་རྡོ་དེ་ཚོ་མདུན་ལ་བསྣམས་ནས་ཡར་བཞེངས་བཞག་པ་ཡིན་ཟེར་དེ་འདྲ་ཞུ་གི་འདུག་བ། དེ་རྙིང་པ་རང་ལྷག་ཡོད་རེད། ད་དེ་ནས་ཚུར་བྱས། དེ་ནས་ཚུར་བྱས་དེ་ག་རེ་ཟེར་ན། ད་ལྟ་དཔའ་བོ་གཙུག་ལག་ཕྲེང་བ་ཡོད་བ། དཔའ་བོ་གཙུག་ལག་ཕྲེང་བ་ལ་དེ་ནས་རྒྱལ་དབང་ཀརྨ་པ། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་བཀའ་གནང་ནས་དེ་ནས་སྔོན་ལ་དེ་གསེར་ཐོག་དེ་སྒྲོན་ཟེར་བཀའ་གནང་། དེ་ནས་གསེར་ཐོག་དེ་རྒྱལ་དབང་ཀརྨ་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་དགུང་ལོ་36་གི་ལོ་དེ་ལ་སྒྲོན་འདུག་དེ་ནས་དེ་ཡིན་ན་ད་ལྟ་འདུ་ཁང་དེ་ཡིན་ན། ད་ལྟ་དེ་དཔའ་བོ་གཙུག་ལག་ཕྲེང་བ་དགུང་ལོ་50་ཡས་མས་ཅིག་ལ་ཕེབས་ཡོང་དུས་དེ་ནས་དེ་འདུ་ཁང་དེ་ཚོ་ཡར་བཞེངས་གནང་འདུག་འདུ་ཁང་ད་ལྟ་འདུ་ཁང་རྒྱལ་སྲས་རྒྱ་མཚོ་ཞུ་གི་འདུག་འདུ་ཁང་རྒྱལ་སྲས་རྒྱ་མཚོ་ཟེར་བྱས། དེ་ནས་དེ་འདུ་ཁང་དེ་ཡར་བཞེངས་ཡོང་དུས་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་ཁོང་གིས་ལྡེབས་རིས་དང་དེ་ཚོ་ག་རེ་བྲིས་ཡོད་མེད། དེ་ནས་སྐུ་འདྲ་ག་རེ་བཞེངས་ཡོད་མེད། དེ་ནས་སྐུ་འདྲ་གི་གཟུངས་གཞུག་ལ་ག་རེ་ཕུལ་ཡོད་མེད་ནས་བཅས་པ་ཆ་ཚང་བྲིས་བྱས། དེ་ནས་སྲས་མཁར་དཀར་ཆག་ཟེར་བྱས་ནས་དེ་ནས་དཔེ་ཆ་པོད་གཉིས་ཡོད་རེད། འོ་དེའི་ནང་ལ་གསལ་པོ་གསལ་རྐྱང་ཡོད་འདུག་ལ། ད་དཔའ་བོ་གཙུག་ལག་ཕྲེང་བའི་གི་དེ་ནས་དེ་གསུང་འབུམ་ནང་ལ་ཡོད་རེད་དེ། དེའི་ནང་ལ་ད་གསལ་པོ་གསལ་རྐྱང་མཇལ་ཡག་འདུག་དེ་ཡིན་དུས་ད་སྲས་མཁར་དགུ་ཐོག་རང་དེ་ད་ལྟ་རྗེ་བཙུན་མི་ལ་རས་པ་གིས་བཞེངས་ནས་ལོ་960་ཡས་མས་ཅིག་ལོ་རྒྱུས་དེ་འདྲས་འདུག་དེ་ད་དེ་ནས་དེ་ལ་ཡིན་ན་ལོ་500་མིན་ཙམ་ཅིག་གི་ལོ་རྒྱུས་འདུག་འདུ་ཁང་རྒྱལ་སྲས་རྒྱ་མཚོ་ཟེར་གྱི་རེད་བ། དེ་བྱས་དེ་ནས་ད་ལྟ་སྔར་དཔའ་བོ་གཙུག་ལག་ཕྲེང་བ་གི་དེ་ནས་དེ་ཡ་འདུ་ཁང་དང་དེ་ཚོ་མ་བཞེངས་སྔོན་ལ་ཡིན་ན་དེ་དགེ་འདུན་གྱི་སྡེ་དང་དེ་འདྲ་ཡོད་ས་མ་རེད། ད་དེ་མཁར་ད་ལྟ་དེ་སྲས་མཁར་རང་དེ་ད་དེ་ནས་དེ་གཤམ་དུ་མདོ་ཁྱམས་ཀ་བ་12་ཡོད་མ་གཏོགས། དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་དེ་ཆེད་མངགས་རང་དེ་ལ་གྲྭ་ཚང་གི་མིང་ལ་དེ་ནས་ཀརྨ་རིག་འཛིན་སྒྲུབ་མཆོག་སྡེ་ཟེར་དེ་འདྲས་ཀྱི་དེ་ནས་གྲྭ་ཚང་གི་མིང་གནང་། དེ་ནས་ཆེད་མངགས་རང་དེ་ནས་དེ་ལ་བཤད་གྲྭ་དང་དེ་ཚོ་བཙུགས། དེ་ནས་དཔའ་བོ་གཙུག་ལག་ཕྲེང་བ་ཁོང་གིས་བརྩམས་བཞག་པའི་གི་སྤྱོད་འཇུག་གི་འགྲེལ་ཆེན་ཡོད་པ་ལ། དེ་དང་དེ་ནས་ཆོས་འབྱུང་མཁས་པའི་དགའ་སྟོན་དེ་ཚོ་བརྩམས་ས་ཡིན་ན་ས་ཆ་ད་ག་རང་ཡིན་ཟེར་གྱི་འདུག་དེ་དང་དེ་ནས་དེ་གཅིག་པུ་མིན་པ་དེ་ནས་གཙོ་བོ་ད་ལྟ་དེ་གྲོ་བ་ལུང་ཡོད་པ་སྔ་མོ་ཡིན་ན་དེ་ད་དཔའ་བོ་གཙུག་ལག་ཕྲེང་བ་ཁོང་གིས་འོ་དེ་འདྲ་གནང་བཞག་རྒྱུ་དེ་འདྲ་ཡིན་ཟེར་འདུག་ལ། དེ་ནས་སྔ་མོ་ཡིན་ན་ད་སྔ་མོ། དེའི་གི་དུས་ཚོད་ནས་དགའ་ལྡན་སྲིད་དབང་ཟེར་བ་རེད་བ། དེའི་དུས་ཚོད་ནས་བྱས་ནས་དེ་ནས་1959་བར་དུ་དེའི་དགོན་པ་དེ་དགེ་ལུགས་ལ་བསྒྱུར་འདུག་དེ་ནས་ད་དེ་ཕྱིས་སུ་དེ་ནས་དེ་ཀྲུང་གོ་གསར་པ་དེ་ཤར་ཚར་ནས་དེ་ནས་ད་ལྟ་དགོན་པ་དེ་ཡང་རང་འཇགས་རང་ད་ལྟ་དེ་བཀའ་བརྒྱུད་ལ་དུས་སུ་ཕར་རེད། ད་ལྟ་ཡིན་ན་དེ་ཀརྨ་བཀའ་བརྒྱུད་རེད། ད་ད་ལྟ་དེ་དགོན་པ་གི་བཤད་གྲྭ་དེ་དཔེ་ཆ་ཁྲིད་མཁན་པོ་ཡིན་ན་དེ་ནས་དེ། མཚུར་ཕུ་དགོན་པ་ནས་གདན་འདྲེན་ཞུས་བྱས་འོ་འདུག་སེ་རེད། འདུག་སེ་རེད། དེ་ནས་ད་ནམ་རྒྱུན་དུ་ཡིན་ན་དེ་ནས་དཔའ་བོ་ད་ལྟ་དེ་དཔའ་བོ་རིན་པོ་ཆེ། སྐུ་ཕྲེང་11་ཡོད་པ་དཔའ་བོ་རིན་པོ་ཆེ་གི་འདུག་སེ་གཟིགས་རྟོག་ད་དེ་འདྲ་ནམ་རྒྱུན་དེ་འདྲ་རོགས་པ་གནང་དེ་འདྲ་སེ་གནང་གི་ཡོད་རེད། འོ་དེ་འདྲ་སེ་རེད། ད་ངོ་སྤྲོད་མདོར་བསྡུས་རེ་བྱས་ན་དེ་ནས་ཁ་ནང་དེ་ནས། ད་དེ་ནས་དགོན་པ་དེ་2008་ཀྱི་ལོ་ལ་དེ་ནས་ཉམས་གསོ་ཤུགས་ཆེན་པོ་ཅིག་གནང་བ་རེད། དེ་རྒྱལ་ཁབ་ནས་མ་དངུལ་ད་ལྟ་དེ་2008་ཀྱི་ལོ་ལ་མ་དངུལ་ཁྲི་2000་ལྷག་ཙམ་ཅིག་བཏང་བྱས། ད་དགོན་པ་དེ་རྒྱལ་ཁབ་རིམ་པའི་གི་དེ་ནས་གཞུང་དངོས་སྲུང་སྐྱོབ་སྡེ་ཚན་དེ་འདྲ་ཞིག་གནང་ནས་དེ་ཉམས་གསོ་ཤུགས་ཆེན་པོ་གནང་བ་རེད། དེ་བྱས་ནས་ང་ཚོ་གི་དེ་རེད། ཡང་བྱས་རྙིང་པ་རང་རེད། ད་ཆ་ཚང་རྙིང་པ་རེད། ཨོ་དེ་ཞིབ་བཤེར་བཏང་བྱས་ཚང་མ་རྙིང་པ་བསྡད་ཡོད། ད་སྐུ་འདྲ་ཡིན་ན་སྐུ་འདྲ་ཕལ་ཆེ་བ་གསར་པ་རེད། ཚུགས་སུ་བྱས་ན་དེ་རེད། བ་དེ་ཡིན་ན་ད་དེ་ཀ་གཙོ་བོ་དེ་ག་ཡིན་ན་དེ་ནས་དེ་ཀ་བ་16་འདུག་དེ་ད་དཔའ་བོ་གཙུག་ལག་ཕྲེང་བ་ཁོང་ཚོའི་གི་དེ་ནས་དགོན་པ་ལ་ཡིན་ན་དེ་གཙོ་བོ་དེ་ཡིན་ཟེར་གི་འདུག་གནས་བརྟན་16་མཚོན་བྱེད་ལ། དེ་ནས་ཀ་རྒྱན་ལ་ཡིན་ན་གནས་བརྟན་16་གི་སྐུ་འདྲ་རེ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 ་ཡོད་བསྡད་པ་དེ་འདྲ་རེད་ལ། ད་ཀ་རྒྱན་དེ་ཚོ་ཡིན་ན་གསར་པ་རེད། དེ་ནས་དེ་མཐའ་འཁོར་གྱི་སྐུ་འདྲ་དེ་ཚོ་གསར་པ་རེད། ད་དེའི་གི་ལྡེབས་རིས་རང་དེ་རྙིང་པ་བསྡད་ཡོད་རེད། རྙིང་པ་བསྡད་ཡ་དེ་ད་སྔ་མོ་59་ལོ་ནས་ཚུགས་བྱས་དེ་འབྲུ་རིགས་བླུགས། དེ་ནས་རིག་གནས་གསར་བརྗེ་གི་སྐབས་དང་དེ་ཚོ་ལ་ཡིན་ན། ལྡེབས་རིས་དང་དེ་ཚོ་ལ་གཏོར་སྐྱོན་ཕོག་མི་འདུག་དེ་ནས་ལྷག་པར་དུ་ཡིན་ན་དེ་མགོན་ཁང་དེ་རྙིང་པ་རྙིང་རྐྱང་བཞུགས་ཡོད་རེད་ལ། ད་དེ་མགོན་ཁང་དེ་ཡིན་ན་བོད་ཡོངས་ལ་དེ་ནས་དེ་མགོན་ཁང་རྙིང་པ་ལྷག་ཆོག་ཆ་ཚང་ཤོས་དེ་འདྲ་ཞིག་ཡིན་ཟེར་དེ་འདྲ་ཞུ་གི་ཡོད་རེད། དེ་འདྲ་རེད། དེ་ནས་ སྐུ་འདྲ་དེ་ག་དེ་ཡིན་ན་དེ་རེད་ལ། ད་ལྟ་དྭགས་པོ་རིན་པོ་ཆེ་གི་སློབ་མ་གཙོ་བོ་གསུམ། དེ་ནས་ད་ལྟ་དེ་ཀརྨ་པ་དུས་གསུམ་མཁྱེན་པ། ཀརྨ་པ་གསུམ། དེ་རེད་ལ། ཕག་གྲུ་རྡོ་རྗེ་རྒྱལ་པོ། དེ་ནས་དེ་རེད་ལ། འབའ་རོམ་པ་དར་མ་དབང་ཕྱུག་འབའ་རོམ་དར་མ་དབང་ཕྱུག་དེ་རེད་ལ། ཕག་གྲུ་རྡོ་རྗེ་རྒྱལ་པོ་དེ་རེད་ལ། ད་སློབ་མ་གཙོ་བོ་གསུམ་དེ་ག་ཚིག་གི་མཐོང་བ་དེ་གཤམ་སྟོན་དཔའ་བོ་གཙུག་ལག་ཕྲེང་བ་རེད། ད་ལྷག་པར་དུ་དེའི་རྒྱབ་ལོགས་ཀྱི་ལྡེབས་རིས་དེ་ཚོ་དེ་རེད་ལ། ཀུན་གཞི་ད་ལྟ་དེ་བསྟན་པའི་གི་སྐྱེས་རབས་བདུན་ཡོད་པ་རེད། ཀུན་གཞི་ཀུན་འདྲེན་ནི་ཡ་ད་རྒྱུད་བླ་མ་མིང་ཆེན་བཟང་ལྡན་ལ་སོགས་པ་དང་། དེ་ནས་མར་བྱས་དེ་ནས་དེ་རྗེ་བཙུན་འཇམ་དཔལ་དབྱངས་དང་། དེ་འདྲ་ཉི་འོད་གསལ་ཆེན་བརྒྱད་དེ་གི་ལྡེབས་རིས་འདུག་བྲིས་འདུག་ལ། ད་དེ་ཚོ་དཀར་ཆག་ནང་ལ་གསལ་པོ་ཆ་རྐྱེན་བྱེད་ཀྱི་ཡོད་པ་དེ་འདྲ་རེད། དེ་ནས་ད་དེ་གང་དེ་དེ་ལན་ཚ་ཅིག་མཇལ་གྱི་ཡོད་རེད། དེ་ཡིན་ན་དཔའ་བོ་གཙུག་ལག་ཕྲེང་བ་ཁོང་འདྲ་གི་དཀར་ཆག་ནང་ལ་ག་འདྲས་སེ་བྲིས་ཡོད་ཟེར་ན། དེ་ཁོ་རང་རང་གི་ཕྱག་བྲིས་ངོ་མ་ཡིན་ཟེར། དེ་འོ་གཤམ་དེ་གསལ་པོ་ཞེ་དྲག་བསྟན་མི་འདུག་ད་ལོ་མང་པོ་སོང་ད་དུ་བ་དེ་དེ་ཚོ་གི་སྐྱོན་འདྲ་པོ་བྱས་ནས། འོ་དེ་འདྲས་རེད། ད་མགོན་ཁང་དེ་ཡིན་ན་བོད་ཡོངས་ལ་དེ་ནས་མགོན་ཁང་རྙིང་པ་དེ་འདྲ་ཆ་ཚང་པོ་དེ་འདྲ་ལྷག་བསྡད་པ་ཡོད་མ་རེད་ལ། དེ་ལགས་སོ། མགོན་ཁང་དེ་ཡིན་ན་ད་དཔའ་བོ་གཙུག་ལག་ཕྲེང་ཁོང་གི་སྐུ་དུས་ལ་བཞེངས་བཞག་ཡོད་ད་ག་རང་རེད། ཡིན་པ་དེ་ང་ཚོ་གིས་དེ་ཁོང་གིས་བརྩམས་བཞག་པའི་དཀར་ཆག་ནང་ལ་བལྟས་ན་ད་གསལ་པོ་གསལ་རྐྱང་ཧ་གོ་གི་རེད། དེ་ནས་ཡང་རྩིག་པ་བརྒྱབ་བྱས་བཀག་བཞག་པ་རེད་ས། དེའི་སྔོན་ལ་འབྲུ་རིགས་བླུགས་ལུགས་སྔོན་ལ་འབྲུ་རིགས་བླུགས། དེ་ནས་ད་རིག་གནས་གསར་བརྗེ་ས་དེའི་སྐབས་ལ་ཡིན་ན། དེ་ནས་འབྲུ་རིགས་ཀྱི་དེ་ཡར་འཕར་ཐག་བཅད། དེ་ནས་ཕྱིས་སུ་ད་དེ་ཆོས་དད་རང་མོས་ཀྱི་སྲིད་བྱུས་དེ་དོན་འཁྱོལ་བྱུང་ཡོང་དུས་དེ་སྒོ་ཕར་ཕྱེ་ཡོང་དུས་ད་ནང་གི་སྐུ་འདྲ་དེ་ཚོ་ཆ་ཚང་རྙིང་པ་རྙིང་རྐྱང་བ་དེ་འདྲ་ལྷག་ཡོད་རེད་ཟེར། དེ་འདྲ་ཞུ་དགོས་སོང་། ལགས་སོ། སྔོན་ལ་ངས་གནས་བཤད་ཅིག་ཞུས་ཏེ། ད་དེའི་དཀྱིལ་དེ་མགོན་པོ་ཕྱག་ཟེར་ནས་ཕྱག་དྲུག་ད་དེ་ག་རེ་ཟེར་ན། དེ་དཔའ་བོ་གཙུག་ལག་ཕྲེང་བ་ཕང་བ་དེ་ནས་དེ་མགོན་པོ་ཕྱག་དྲུག་པ་དེ་ཞལ་གཟིགས་ཐོབ། དེ་ནས་ཁྱེད་ཀྱི་དེ་ནས་འཕྲིན་ལས་ཐམས་ཅད་འགྲུབ་པ་ལ་དེ་ནས་ཁོ་རང་གི་དེ་ནས་འགྲོ་དེ་བྱེད་ཀྱི་ཡིན་ཟེར་གསུངས་པ་རེད་ཟེར་གྱི་འདུག་དེའི་ནང་དུ་དེ་ནས་ཁོ་རང་གི་ཆོས་སྐྱོང་གི་གཙོ་བོ་ལ་དེ་བསྟན་ནས་ཕྱག་དྲུག་པ་དེ་མ་གཞི་བྱས་ན་ཀམ་ཚང་གི་ཆོས་སྐྱོང་གི་གཙོ་བོ་དེ་དེ་རེད་བ་ལ། བེར་ནག་ཅན་རེད་བ། དེ་བེར་ནག་ཅན་དེ་ལ་བཞུགས་འདུག་དེ་ད་དཔའ་བོ་གཙུག་ལག་ཕྲེང་ཁོ་རང་རང་གི་དེའི་གསུང་འབུམ་དཀར་ཆག་ནང་གསལ་པོ་གསལ་ཡོད་འདུག་དེ་རེད། དེ་ནས་དེ་ཞོར་ཕར་ནང་ངོ་དེ་ཡིན་ན་ལྷ་མོ་དུད་སོལ་མ། ལྷ་མོ་དུད་སོལ་མ་གཞན་པ་ཡིན་ན་ནམ་རྒྱུན་གྱི་དེ་ནས་ཕར་ལྷ་གསོལ་བ་གཞན་པ་དེ་ཚོ་ཡིན་ན་དུད་སོལ་མ་ཡར་གཅིག་པ་དེ་ཡར་བཞེངས་བསྡད་ཀྱི་རེད་བ། དེ་མར་ཉལ་དེ་ཡར་དེ་ལྷ་མོ་དུས་ནམ་ཡང་དེ་ནས་བཞུགས་ཐུབ་པ། དེའི་གི་ཆེད་དུ་བརྟན་བཞུགས་མཚོན་བྱེད་ལ་དེ་འདྲ་ཕར་བཞེངས་བཞག་པ་དེ་འདྲ་ཟེར་དེ་འདྲ་ཞུ་གི་འདུག་དེ་ནས་དེ་ཉིད་ཞིང་སྐྱོང་ཡབ་ཡུམ་རེད། ཞིང་སྐྱོང་ཡབ་ཡུམ། ཞིང་སྐྱོང་ཡབ་ཡུམ་དང་དེ་ནས་མར་བྱས་དེ་དཔལ་ལྡན་དམག་ཟོར་རྒྱལ་མོ་ཡོད་པ་ལ། དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ་དང་དེ་ནས་དེ་ང་ཚོ་གི་སྔགས་བདག་ཡོད་པ་ལ། ཀམ་ཚང་ནང་ལ་དེ་ནས་ཇོ་སྔགས་ཀྱི་བདག་པོ་ཡོད་པ་ལ། འོ་དེ་རེད་ལ། སྐུ་སྟོད་མི་རུ་འདུག་པ། སྐུ་སྨད་སྦྲུལ་དུ་འདུག་པ་ཟེར་བ། འོ་དེ་རེད། འོ་དེ་འདྲའི་བྱས་ད་དེ་དཔེ་བོད་ཡོངས་ཁོ་ལ་དེ་ནས་དེ་མགོན་ཁང་དེ་འདྲ་རྙིང་པ་ལྷག་བསྡད་པ་དེ་གཅིག་པོ་རེད་ཟེར། དེ་འདྲ་ད་ལྟ་དེ་རིག་དངོས་ཀྱི་ཐོག་ལ་དེ་འདྲ་ཕར་མཁས་དབང་དེ་ཚོ་མང་པོ་ཕེབས་ཡོང་པ་ཚང་མ་ཧང་སངས་རེད། ད་རྙིང་པ་ཡིན་པ་ཙམ་མ་ཟད་བཟོ་རྩལ་ཁོ་ར་ཡག་པོ་དཔེ་མི་སྲིད་པའི་ཡག་པོ་ཡོད་འདུག་པ་དེ་འདྲ་རེད། འོ་དེ་འདྲ་རེད། ཐུགས་དམ་ཅན། མགོན་ཁང་དེ་མིང་ལ་མགོན་ཁང་མཐུ་སྟོབས་གླིང་ཟེར་འདྲ་ཞུ་གི་འདུག་མཐུ་སྟོབས་གླིང་། མཐུ་སྟོབས་གླིང་། དེའི་ཕྱི་རོལ་དུ་དཔལ་མགོན་བདུན་ཅུ་རྩ་ལྔ་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་རང་གི་སྙིང་ག་ནས་འོད་ཟེར་འཕྲོས། ཞལ་ལ་སོགས་པའི་ས་ཆེ་ཚིག་གི་ཞིང་ཁམས་ཆེ་ཆུང་ཡེ་ཤེས་ཀྱི་ཞིང་ཆེན་པོ་ཕྱག་དྲུག་པ། དེ་ན་རྩ་རྒྱུད་ཀྱི་བླ་མ་ཨེ་ན་དཔའ་བོ་ངར་ནག་ཆེན་པོ་ཨེ་ན་དཔའ་བོ་ཆུ་ནག་ཆེན་པོ་བཀའ་སྡོད་ཞིང་སྐྱོང་ཕོ་ཉ་དམ་ཅན་རྒྱ་མཚོ་དམག་ཟོར་དང་བཅས། དེའི་རྣམ་ཐར་ནང་ཡོད་པ་དེ། ད་ལྟ་དེ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་རྣམ་ཐར། ད་ལྟ་དེ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་ཉེ་གནས་ཀུན་ཏུ་བཟང་པོ་ཟེར་དེ་བརྩམས་བཞག་པའི་རྣམ་ཐར་རྒྱས་པ་ཅིག་བ། དེའི་ནང་ལ་ད་གསལ་པོ་ཡོད་རེད་དེ། དེའི་སྐོར་དེ། ཆེན་པོ་དེ་མ་དངུལ་མང་པོ་ཆགས་ཀྱི་ཡོད་རེད། ད་དེ་འདྲ། ད་དེ་ཕྱི་ལོགས་ལ་ཆེན་པོ་རང་ཕྱི་ལོགས་ལ། འདི་ནང་ཚུད་ནས་བླ་མ་རང་ཕེབས། ཁོ་རང་གི་དཀར་ཆག་ནང་ཡང་གསལ་པོ་དེ་འདྲ་འཁོད་མི་འདུག་ད་དེ་ལན་ཚ་དེའི་སྒང་ལ་ལན་ཚ་ཅིག་མཇལ་གྱི་འདུག་ལན་ཚ་དེ་ཚོ་ཡིན་ན་ད་དཔའ་བོ་གཙུག་ལག་ཕྲེང་བ་ཁོ་འདྲ་རང་གི་དེ་རེད། ད་དེ་རེད་དེ་འདུག་དེ་འདྲ་སྤུས་ཚད་ཡག་པོ་ཡོད་རེད། དེ་གང་ལྟར་དེ་ནི་ཀུན་ཤེས་ཀུན་འདྲ་ནི་ཡོད་རེད། ད་སེམས་ཅན་གྱི་གཏད་རབས་དང་པོ་བྱེད་རོགས་ཟེར་ན་ཟེར་གི་ཟངས་མའོ་ཟེར་གི་རེད་བ། ད་ཆ་ཚང་བཤེར་འབེབས་ཟེར་འདུག་ཟེར་པར་རེད་འདུག་ཟེར། ད་དེ་ན་གཅིག་པོ་པར་རྒྱག་རྒྱུ་ལ་དེ་ནས་ཉི་མ་ཕལ་ཆེར་40་ཙམ་འགོར་ས་ཡོད། འོ་དེ་འདྲ་བྱས་པ་འདུག་ག་ན་འདི་གལ་སྲིད་ད་ལྟ་བ། ས་ཡོམ་ལ་སོགས་པ་དང་དེ་འདྲས་ཀྱི་སྐྱོན་བྱུང་། དེ་ནས་མེ་སྐྱོན་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་རྗེས་མ་ཡང་ཉམས་གསོ་བྱེད་ཡག་གི་ཡང་རྟེན་འདྲ་པོ་བྱས་དེ་འདྲ་རེད་རེད་བྱས་ཀྱི་ད་དགོངས་བཞེས་བྱས། ད་དེ་ནས་དེ་རྟེན་གཙོ་དེ་གཙང་ཁང་དེ་གཙང་ཁང་བྱང་ཆུབ་གླིང་ཟེར་གྱི་འདུག་རྟེན་གཙོ་ཡིན་ན་དེ་དེ་རེད། རྟེན་གཙོ་དེ་ཡིན་ན་སྐུ་འདྲ་རང་དེ་གསར་པ་རེད། དེ་ཚོ་ཆ་ཚང་། ལགས་སོ། དེ་བདག་ཅག་གི་མགོན་པོ་ཤཱཀྱ་ཐུབ་པ། ད་ཐུགས་ཀ་ལ་ཡོད་པའི་སྐུ་འདྲ་གཙོ་བོ་ཆེ་ད་ལྟ་དེའི་སྐུ་འདྲ་གཅིག་འདུག་དེ་རྒྱབ་ལོགས་དེ་ལ་སྐུ་འདྲ་གཅིག་ཡོད་རེད། དེ་ད་དཔའ་བོ་གཙུག་ལག་ཕྲེང་བ་ཁོང་གི་སྐུ་འདྲ་དེ་ཡང་ཐོག་མར་བཞེངས་ཡོང་དུས་དེ་ནས་ཁོ་རང་གི་ཐུགས་ལ་དེ་འདྲ་ གོང་དུ་བ་སྔར་ཡིན་ན་ལྷ་ས་བསམ་ཡས་ད་པ་ཡིན་ན་རྟེན་ཁྱད་པར་ཅན་དེ་འདྲ་བཞེངས་ཡོང་དུས་དེ་ནས་རང་བྱོན་དང་དེ་འདྲ་མང་པོ་བྱུང་ཡོད་རེད། ད་ཁོ་རང་གི་ཐུགས་ལ་དེ་འདྲ་དགོངས་ཡོང་གི་རེད་བསམ་དེ་འདྲ་དགོངས་ཡོང་དུས་ད་ཡང་བཞེངས་ཡོང་དུས་རྒྱུ་མཚན་ག་རེ་རེད། བཞེངས་མཁན་ཡིན་ནའི་ཚང་མ་དགེ་སློང་ཤ་སྟག་ཡིན་ཟེར། ཐ་ན་དེ་ས་དང་དེ་ནས་འདག་པ་དེ་ཚོ་བཟོ་དེ་འདྲ་བྱས་ན་ཚང་མ་དགེ་སློང་དེ་འདྲ་དགོས་ཡོང་གི། ད་ཐུགས་ཀ་གི་མཚམས་དེ་ཐུག་ཡོང་དུས་ཁོ་རང་གི་ཉེ་གནས་དེ་དྲུང་འཇམ་དབྱངས་པ་ཞུ་བ་ཅིག་འདུག་ཨོ་དེ་འཇམ་དབྱངས་ཞུ་བ་ཁོང་ད་ཕྱི་ལོགས་ལ་དགོང་དག་འདུག་སྐོར་ར་འགྲོ་གི། དེ་ནས་མར་ཡོང་མཁན་ཆུ་ཅིག་འདུག་གཙང་པོ་ཅིག་གཙང་པོ་འགྲམ་དེ་འོད་ཆེན་པོ་ཅིག་བྱུང་བྱས་དེ་ནས་བླ་མ་ལ་ཡར་ཞུ་གི་འདུག་བ། དེ་འདྲས་འདུག་ཞུ་ཡོང་དུས། དེ་ནས་གཙང་པོ་གི་འགྲམ་དེ་ནས་དེ་རྡོ་ནག་པོ་ལོགས་ལ་དེ་ནས་སྟོན་པའི་གི་སྐུ་འདྲ་ཁྱི་གང་རང་བྱོན་དུ་བྱེད་པ་དེ་འདྲ་ཡོད་པ་བྱས་རྙེད་གནང་བྱས་ད་དེ་ཡར་གཟུངས་གཞུག་ལ་ཕུལ་གྱི་འདུག་དེ། ད་དེ་སྔ་མོ་རིག་གནས་གསར་བརྗེ་ཟེར་དགོས་རེད་བ། དེའི་སྐབས་ལ་ད་དེ་ཕར་འཐོར་ཡོང་དུས་དགོན་པ་དེའི་དབུ་མཛད་ལགས་དེ་དེའི་ཉིན་མོ་དེ་ཁོ་རང་ཕྱག་ལ་ཡོད་པ་བྱས་ཏེ་ཁོ་རང་གི་དོ་སྣང་འདྲ་པོ་བྱས་དེ་ལྐོག་ལ་ཉར་བཞུགས་པ་རེད་ཟེར། དེ་འདྲ་བྱས་དེ་ནས་ཕྱིས་སུ་ཡར་ཕུལ་ཐུབ་པ་བྱས་ད་ལྟ་དེ་ཡོད་རེད། ད་དུང་སྔ་མོ་ཡིན་ན་སྐུ་འདྲ་དེ་གི་གཟུངས་གཞུག་ལ་ག་རེ་ཡོད་རེད་ཟེར་ན་ད་དུང་དེ་དང་ཆ་ལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེ། ཨོ་ཁོང་གིས་ད་ལྟ་ཆོས་གོས་སྣམ་སྦྱར་དེ་དེའི་ནང་ལ་ཕུལ་འདུག་སྐབས་དེ་དུས། ལགས་སོ། ད་ཆོས་གོས་དེ་སྐབས་དེ་ལ་ད་ལྟ་དེ་སྔ་མོའི་གི་དེ་ནས་ངག་དབང་ཤེས་རབ་ལགས་ཞུ་ཁོ་རང་གིས་ཉར་བཞུགས་ཤག་དེ་ད་ལྟ་ནང་རྟེན་ནང་ལ་མཇལ་རྒྱུ་ཡོད། ད་ལྟ་མཇལ་རྒྱུ་ཡོད། དེ་ནས་ད་དུང་དེ་དང་ཆ་ལ་ཡུམ་བདག་མེད་མའི་ཐུགས་དམ་གྱི་རྟེན་ཉི་ཁྲི་གསེར་བྲིས་མ་ཅིག་ཡོད་ཟེར་གྱི་འདུག་ལགས་སོ། ཉི་ཁྲི་གསེར་བྲིས་མ་དེ་ད་ཚོ་ང་ཚོ་གི་དེ་དཔེ་ཆ་རྙིང་པ་མང་པོ་ཡོད་རེད། ད་དེ་ཚོའི་དཀྱིལ་ལ་ཕལ་ཆེར་ཡོད་ཀྱི་རེད་བསམ་བསམ་དེ་འདྲ་དྲན་སོང་། ཨ་དེ་འདྲ་རེད། ད་དེ་གཡས་གཡོན་ལ་ཡིན་ན་དེ་རེད། ཀུན་དགའ་བོ་དང་ཕྱག་ན་རྡོ་རྗེ་རེད། ད་དེ་དཔའ་བོ་གཙུག་ལག་ཕྲེང་བ་ཁོང་གི་དེ་ནས་ཐུན་མོང་མ་ཡིན་པའི་གི་ཡང་སྟོན་པའི་གཡས་གཡོན་ལ་སྐུ་འདྲ་བཞེངས་སྟངས་དེ་འདྲ་ཡིན་ཟེར་གྱི་འདུག་ཀུན་དགའ་བོ་གི་དེ་ནས་མདོ་དང་དེ་ནས་ཕྱག་ན་རྡོ་རྗེ་སྔགས་ཟེར་དེ་ནས་དེ་བཀའ་བསྡུ་དང་པོ་མཛད་དེ་ཐོག་མ་དེ་ཀུན་དགའ་བོ་གི་གནང་རེད་ཟེར་དེ་འདྲ་གི་བཤད་སྲོལ་ཡོད་རེད་བ། གཅིག་དེ་དང་དེ་ནས་སྔགས་ཀྱི་ཕྱོགས་ལ་བྱས་ན་ང་ཚོ་ག་དེ་ཕྱག་ན་རྡོ་རྗེ་དེ་གལ་ཆེན་པོ་ཡིན་འདུག་ད་དེ་མདོ་སྔགས་ཀྱི་བསྟན་པ་རྒྱས་པའི་རྟེན་འབྲེལ་དེ་འདྲ་ཅིག་གི་ཆེད་དུ་དེ་ནས་དེ་འདྲ་ཕར་བཞེངས་གནང་ཡིན། རྒྱབ་ལོགས་དེ་ཚོ་ནི་ད་སངས་རྒྱས་རབས་བདུན་རེད་ལ། སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་སྐྱོབ། ཁུ་བ་འཇིགས་སེལ་བདུད་འོད་སྲུང་། སྐུ་གསུང་ནས་ཡིན་ན་རྟ་མགྲིན་དང་བདུད་རྩི་འཁྱིལ་བ། ད་དེའི་རྒྱབ་ལོགས་ཀྱི་སྐུ་འདྲ་དེ་ག་དེ་ཡིན་ན་ད་ལྟ་དེ་ང་ཚོ་གི་མདོ་སྡེ་བསྐལ་པ་བཟང་པོ་གི་ནང་ནས་བྱུང་བསྡད་པའི་བསྐལ་པ་བཟང་པོའི་སངས་རྒྱས་1002་ཡོད་པ། ད་དེ་ཚོ་ཆ་ཚང་གི་དེ་ནས་མཚན་བྲིས་མེད་ཟེར་གྱི་འདུག་ད་ཡིན་ཡང་མཚན་དེ་གའི་ཆ་ཚང་དེ་འདྲ་ཡིན་ཟེར་ཁོ་རང་གི་དཀར་ཆག་ནང་གསལ་པོ་གསལ་རྐྱང་དེ་འདྲ་འཁོད་འདུག་འོ་དེ་འདྲ་རེད་ཤག་ད་དེ་ནས་དེ་གའི་དེ་རེད་ལ། བླ་མ་མར་པ་གི་བུ་ཆེན་བཞི་ཡོད་པ་ལ། རྗེ་བཙུན་མི་ལ་རས་པ་བྱས། རྗེ་བཙུན་མི་ལ་ཕར་ཕྱོགས་དེ་ད་དེ་དྭགས་པོ་ཟླ་འོད་ཞུ་ནས་དེ་ནས་དེ་མཚུར་སྟོན་དབང་གི་རྡོ་རྗེ། དེ་ནས་དེ་གཞུང་གི་རྔོག་སྟོན་ཆོས་སྒྲོན། དེ་ནས་གཙང་རོང་གི་མེས་སྟོན་མཚུར་ཕུ། ཁོང་རྣམ་པ་སྐུ་འདྲ། བུ་ཆེན་བཞི། མཚུར་སྟོན་དབང་གི་རྡོ་རྗེ། དགོན་པ་དེ་དེང་སང་ཡིན་ན་སྲས་ཤང་ཟེར། ད་སྲས་ཤང་ཟེར། སྲས་ཤང་སྲས་ཟེར་ཡ་དེ་སྲས་དར་མ་མདོ་སྡེ་ཁོང་གིས་དེ་ནས་འཁྲུངས་ས་ཟེར་ནས་ད་ལུང་པ་དེ་ན་ཡིན། ཕྱིས་སུ་ཡིན་ན་ད་བཀའ་བརྒྱུད་པའི་ཆོས་བརྒྱུད་དེ་ག་ས་ག་ལ་ཁྱབ། དེ་འདྲའི་སྐད་གྲགས་ཆེན་པོ་ཆགས་དུས་ཚང་མ་གིས་དེ་སྲས་ཀྱི་ལུང་པ་རེད་ཟེར། དེ་ནས་འདུག་ཟེར། དེ་ནས་ལུང་པ་མིང་ལ་སྲས་ཐོགས་སོང་བ་རེད་མ་གཏོགས། དེའི་སྔོན་ལ་ཡིན་ན་ལུང་པ་དེ་ལ་དེ་ནས་ལྷོ་བྲག་ནང་མ་ཟེར་གྱི་འདུག་ད་ཅིག་ལྷོ་བྲག་ཆུ་ཁྱེར་ཡང་ཟེར་གྱི་འདུག་ལྷོ་ནང་དང་ལྷོ་ཕྱི་ཟེར། ད་ལྟ་ལྷོ་བྲག་རྫོང་རང་རྫོང་གྲོང་ཡོད་ས་འདུག་ག་དེ་ལྷོ་ཕྱི་ཟེར་གྱི་རེད། ལྷོ་ཕྱི། ད་ལུང་ཤུར་ཕར་ཕྱོགས་དེ། དེ་ལུང་ཤུར་ཚུར་ནང་མ་དེ་ལ་ལྷོ་ནང་ཟེར་གྱི་རེད། ད་སྔ་མོ་ཡིན་ན་ཆུ་ཁྱེར་ཡང་ཟེར་གྱི་རེད། ཆུ་ཁྱེར། བླ་མ་མར་པ་དང་ཁོང་རྣམ་པའི་དུས་ཚོད་ལ་ཡིན་ན་ཡིག་ཚང་དེ་ཚོ་ནང་ལྷོ་ཕྱི་ཤ་བྱས་ན། ལགས་སོ། འོ་དེ་འདྲ་རེད་ཤག་ཨ་ཅག་ཡུམ་བདག་མེད་མ། དེ་ནས་དེ་གྲུབ་ཆེན་ལྷོ་པ་སྟག་སྒོམ་ཡོད་པ་ལ། ལྷོ་པ་སྟག་སྒོམ་ད་ལྟ་དེ་བླ་མ་མར་པ་དེ་ཆིབས་པ། ཆིབས་པ། ཆིབས་པ་བཙོན་གནང་མཁན་རེད་ཟེར་གྱི་འདུག་ཆིབས་རྩེ་ཞུ་བ་རེད་བ། དེ་བྱས་ཁོང་ནམ་རྒྱུན་དུ་ཡིན་ན་དེ་ནས་དེ་བཞུགས་ཀྱི་རེད། དེང་སང་ཁོང་གི་བཞུགས་ས་སྒྲུབ་ཕུག་དེ་འདྲ་རེད། དེ་འདྲ་ངོས་བཟུང་ཡོད་རེད། དེ་རེད་ལ། གདུགས་དཀར་རེད་ནོ། གདུགས་དཀར། ཨ་མོ་དེ་ནས་ཚེ་རིང་མ། དམ་ཅན་རེད་ནོ། ལགས་སོ་ལགས། ད་དེ་ཕྱག་དཔེ་ཁག་གཉིས་ཅིག་མཇལ་རྒྱུ་འདུག་ག་དེ་དེ་རེད། བླ་མ་མར་པ་རིན་པོ་ཆེ་ཁོང་གི་ཐུགས་དམ་གྱི་རྟེན་བརྒྱད་སྟོང་གསེར་བྲིས་དེ། བརྒྱད་སྟོང་གསེར་བྲིས་རེད་ལ། ད་དེ། ཡབ་བརྒྱད་སྟོང་ཟེར་འདྲ་ཞུ་གི་འདུག་རང་རང་གི་མཚན་ལ་བྱས་ན། དེ་ནས་དེ་ཡིན་ན་ཡུམ་བརྒྱད་སྟོང་ཟེར་ན། དེ་ནས་ཡུམ་བདག་མེད་མ་ཁོང་གི་དེ་ནས་ཁོང་སྐུ་དངོས་ཀྱི་ཕྱག་བྲིས་གནང་བཞག་པ། འོ་དེ་འདྲ་ཅིག་གི་བརྒྱད་སྟོང་གསེར་བྲིས་དེ་འདྲ་རེད་འདུག་ཡབ་བརྒྱད་སྟོང་དང་ཡུམ་བརྒྱད་སྟོང་ཟེར། ད་སྔ་མོ་ནས་རང་དེ་ནས་དགོན་པ་འདི་གི་དཔེ་ཆ་དེ་འདྲ་རྙིང་པ་ཡོད་རྒྱུ་ད་མང་པོ་ཡོད་པ་བྱས། དེའི་ནང་ནས་གཙོ་བོ་དེ་ངེས་རེད་འདུག་ལགས་སོ་ལགས་སོ། ད་ལྟ་དེ་ བླ་མ་མར་པ་ལོ་ཙཱ་གི་རྣམ་ཐར་ནང་ལ་དེ་ནས་སྲས་དྷརྨ་ཏུ་ཏི་དེ་དེ་ནས་སྐུ་གཤེགས་འགྲོ་དུས་དེ་ནས་སྲས་དྷརྨ་ཏུ་ཏི་གི་དེ་ནས་ག་རེ་ཟེར་དགོས་རེད། དགོངས་རྫོགས་ཟེར་དགོས་རེད་བ། དེ་དགེ་རྩ་ལ་དེ་ནས་དེ་གསེར་གྱི་མདོ་མང་དེ་ཚོ་མང་པོ་བྲིས་པའི་ལོ་རྒྱུས་འཁོད་འདུག་ད་དེ་ཚོ་གི་གྲངས་ཡིན་ས་རེད། འོ་འདུག་སེ་དེ་ནས་ད་དེ་གསང་བ་འདུས་པའི་དཀྱིལ་འཁོར། གསང་བ་འདུས་པའི་དཀྱིལ་འཁོར་རེད་ཤག་དེ་ནས་དེ་རྗེ་བཙུན་མི་ལ་རས་པའི་གི་དེ་ནས་རྣམ་ཐར་ཆ་ཚང་ཞལ་ཐང་གཅིག་ནང་ལ་ཡར་བསྡུས་ནས་བྲིས་བཞག་པ་དེ་རེད། དེ་ནས་མར་ཚུར་མི་ལའི་མགུར་ཐང་ཟེར་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་གི་དེ་ནས་སྐུ་ཚེ་ཧྲིལ་པོ་གི་རྣམ་ཐར་ལོ་རྒྱུས་ཞུ་དགོས་རེད་བ། དེ་གའི་ཆ་ཚང་དེ་ཞལ་ཐང་དགུའི་ནང་ལ་བསྡུས་ནས་བྲིས་འདུག་དེ། མི་ལའི་མགུར་ཐང་ཟེར་ད་ཐང་ཀ་རང་དེ་ལྟ་དེ་ནས་གོས་ཆེན་དེ་རྙིང་པ་རེད། དེ་བར་དེ་ད་གོས་ཆེན་འཕྲོ་བརླག་བྱས་པ་རེད་ང་ཚོ་གི། དེའི་སྒང་གི་ཞལ་ཁེབས་དེ་གསར་པ་རེད། ཐང་ཐོག་གསར་པ་རེད་མ་གཏོགས་ད་དེ་ད་དེ་རྙིང་པ་རང་རེད། སྔ་མ་ད་ག་རང་རེད། སྔར་དེ་སྤྱི་ཚོགས་རྙིང་པའི་སྐབས་ཀྱི་ད་ག་རང་རེད། མི་ལའི་མགུར་ཐང་ཟེར་ད་དེའི་ནང་ལ་རྗེ་བཙུན་སྐུ་མྱ་ངན་ལས་འདས་པའི་སྐོར་དེ་བྲིས་མི་འདུག་ཡང་དེ་རྟེན་འབྲེལ་གྱི་དེ་འདྲའི་བར་ཁྱད་འདྲ་པོ་བཟོས་པ་ཡིན་ན་གཅིག་དེ་འདྲ་འདྲ་ཡིན་ས་རེད། ད་དེ་ནས་མར་ཚུར་དེ་ནང་ལ་དེ་དེ་ནས་མར་ཞུ་ཆོག་དེ་ནས་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཚེམས་རེད་ཟེར་འདྲ་ཞུ་གི་འདུག་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་ཡོད་པ། ད་ཁོང་གིས་དེ་སྤྲུལ་པ་རྫུ་འཕྲུལ་དེ་འདྲ་བསྟན་ནས་དེ་ནས་སྐུ་རི་ནང་བཞིན་ཆེན་པོ་ལ་སྤྲུལ་ཡོང་དུས་དེ་ནས་ཚེམས་རྐང་གཅིག་ལས་ནི་ཆེ་ཆུང་དེ་འདྲ་བྱུང་བ་རེད་ཟེར། ད་དེ་དམར་པོ་འདྲ་ཆགས་འདུག་ཨ། དེ་རས་སྒང་ཚལ་གྱི་དུས་སུ་པར་བརྒྱབ་བྱས་དེ་ནས་དེ་སྔ་མོ་དེ་སྲུང་བ་དང་དེ་འདྲས་སྲུང་དེ་དེ་འདྲས་ཕར་ཆགས་ཀྱི་རེད་ཤག་དེ་ནས་དེ་སྲས་དྷརྨ་ཏུ་ཏི་དབུ་ཀླད་ད་སྔ་མོ་ཡིན་ན་དེ་ལྷོ་བྲག་ཉི་ཟླ་དགོན་པ་ལ་ཡོད་རེད་ཟེར། ཉི་ཟླ་དགོན་པ་ཟེར་ན་དེང་སང་ཡོད་མ་རེད་ལ། ཚང་མ་སྔ་མོ་དེ་ཟང་ངེ་ཟིང་ངེ་འཐོར་བྱས། དེ་ནས་དེང་སང་ཡིན་ན་དེ་གྱང་རོ་ཅིག་མ་གཏོགས་ལྷག་ཡོད་མ་རེད། ད་དེ་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱིས་དེ་ནས་དེ་ཕྱག་བཏབ་པ་རེད་ཟེར་དེ་འདྲ་ཞུ་གི་འདུག་འདུག་དེ་ད་དགོན་པ་རང་སྔ་མོ་བྱས་ན་དེ་ཀམ་ཚང་གི་དགོན་པ་དེ་རྒྱ་ཆེན་པོ་ཅིག་རེད་དེ། རྒྱ་ཆེན་པོ་ཅིག་ཡིན་པ་བྱས་ད་ལྷོ་བྲག་རྫོང་ནང་ནས་ཀྱང་རྒྱ་ཆེན་པོ། ད་དེང་སང་ཡིན་ན་གྱང་རོ་མ་གཏོགས་ལྷག་ཡོད་མ་རེད། འོ་དེ་འདྲ་རེད། ད་དེ་ནས་དེ་སྲས་དྷརྨ་ཏུ་ཏི་དབུ་ཀླད་རེད་པ་དེ། སྲས་དྷརྨ་ཏུ་ཏི་དབུ་ཀླད། དེ་སྔ་མོ་ལྷོ་བྲག་ཉི་ཟླ་དགོན་པ་ལ་ཡོད་རེད་ཟེར། ད་དེ་བརླག་ནས་ལྷ་ས་ལ་ཚོང་པ་དེ་འདྲ་ལག་པར་སླེབས་འདུག་ཨ། ཁོང་ཚོ་གི་ཚུར་འབྲེལ་བ་བྱས་དེ་ནས་རང་ཅག་ཚུར་དེ་གདན་འདྲེན་ཞུ་ཐུབ་པ་དེ་འདྲ་རེད། 2021་ཟེར་བ་རེད་པ། འོ་དེ་ལོ་ད་ལྟ་གདན་འདྲེན་བྱས་ནས་ལོ་ཁ་ཤས་མ་གཏོགས་འགྲོ་གི་མ་རེད། ད་ལྷ་ས་ནས་ཚོང་པ་དེ་ང་ཁ་པར་བརྒྱབ་ཡོང་། འོ་དེ་འདྲ་བྱས་ཡོད་ཟེར། ད་ཁྱེད་རང་ཚོས་ངོ་མ་ཡིན་པའི་མིའི་ཕར་ལྟ་ག་ཤོག་ཟེར། དེ་ནས་ཁོ་རང་གིས་ཆིབས་སུ་བྱས་ན་དེ་ནས་ང་ཚོ་ཁོ་རང་ལ་སྨན་པ་འདྲ་དེ་ཚོ་སྤྲད། དེ་ནས་ཁོ་རང་གིས་གཞི་ནས་ཕུལ་སོང་། འོ་དེ་ད་དེ་འཁྲུལ་མེད་དེ་རེད་ཞུ་གི་འདུག་སྟེ། དེ་ནས་དེ་གཏེར་སྟོན་རྡོ་རྗེ་གླིང་པའི་གི་དབུ་ཐོད་དེ་རེད། ད་ཁོ་རང་གི་གདན་ས་དེ་དེའི་ཕུ་དེ་ལ་ཡོད་རེད་ལ། དགོན་པ་ཆུང་ཆུང་ཅིག་ཡོད་རེད། ད་དེང་སང་ང་ཚོ་གི་དོ་དམ་འདྲ་པོ་ཅིག་ཡོད་རེད། ད་དེ་ནས་དེ་སྔའི་ཕྱག་རྡོར་ཡབ་སྲས་ཟེར་ན་དགོན་པའི་གི་ནང་རྟེན་གཙོ་བོ་ཅིག་དེ་ཉིད་རེད། ད་དེ་ག་རེ་ཟེར་ན་ཐོག་མར་གུ་རུ་རིན་པོ་ཆེ་སློབ་དཔོན་པདྨ་འབྱུང་གནས་ལ་དེ་ནས་དེ་ཀླུའི་རྒྱལ་པོ་གིས་ཕུལ་བ་རེད། ཕྱིས་སུ་ཡིན་ན་ད་ཀླུའི་རྒྱལ་པོ་དེ་ལ་མར་རང་འཇགས་མར་གནང་། དེ་ནས་ཕྱིས་སུ་ཡིན་ན་འགྲོ་མགོན་གཙང་པ་རྒྱ་རས་ད་ལྟ་དེ་ལྷོ་བྲག་གི་ནང་འདི་བྱས་པ་རེད། ད་ལྟ་དྲུང་འཚོ་པདྨ་གླིང་ཟེར་མཚོ་སྐད་གྲགས་ཆེན་པོ་བྱས་པ་རེད། དེ་ལ་དེ་ཡོད་ས་ལ་མཚམས་ལ་བཞུགས་དུས་དེ་ནས་ཁོ་རང་གི་མཚོ་དེའི་ནང་ནས་ཡར་གཏེར་ལ་བཞེས་པ་རེད་ཟེར། ད་ཡི་ཕྱག་རྡོར་ཡབ་ཞུ་གི་འདུག་དེ་ནས་ཕྱག་རྡོར་སྲས་དེ་ཡིན་ན་དེ་རེད། ཡང་གཏེར་སྟོན་ད་ལྟ་གུ་རུ་ཆོས་དབང་གི་དེ་ཡམ་འབྲོག་གཡུ་མཚོ་ནང་ནས་ཡར་གཏེར་ལ་བཞེས་བཞིན་པ་དེ་འདྲ་རེད། ཕྱག་རྡོར་ཡབ་སྲས་ཟེར། ད་དེ་ནས་ལོ་ལྟར་བོད་ཟླ་7་པའི་ཚེས་པ་15་ལ་དེའི་གི་མང་ཚོགས་ཆ་ཚང་ལ་མཇལ་ཁ་ཐེངས་མ་གཅིག་གནང་གི་ཡོད་རེད། དེ་ནས་དབང་ཅིག་ད་ནམ་རྒྱུན་དུ་རང་བསྟན་དེ་འདྲ་གི་གནང་ཡ་མི་འདུག་ལ། དེ་འདྲ་རེད། དེ་ནས་དེ་ད་དེ་ལོ་རྒྱུས་དམིགས་བསལ་མི་འདུག་ཡིན་རྒྱུ་རྙིང་པ་རེད། ད་ངས་ཙོག་ཙོག་ལོ་རྒྱུས་ཡོད་པ་ཡོད་པ་དེ་ག་ཞུ་འདུག་དེ་ནས་ད་བླ་མ་མར་པའི་ཐུགས་དམ་གྱི་རྟེན་ངས་ཞུ་གི་འདུག་ཐུབ་པ་མདོ་སྡེ་མ་ཞུ་གི་འདུག་དེ་ནས་དེ་གཏེར་སྟོན་པདྨ་གླིང་པའི་ཐུགས་དམ་གྱི་རྟེན། དེ་ནས་དེ་གཏེར་སྟོན་གུ་རུ་ཆོས་དབང་གི་དབུ་ཐོད་རེད། དེ་འདྲ་ཞུ་གི་འདུག་སྟེ། དེ་ནས་དེ་བླ་མ་མར་པ་ལོ་ཙཱ་ཁོང་འདྲ་རང་གི་དེ་ནས་རྡོ་རྗེ་དེ་རེད། དེ། ད་དེ་ཡི་དྲིལ་བུ་དེ་བཞུགས་མི་འདུག་ཡ། དྲིལ་བུ་དེ་ཡིན་ན་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་དེ་ནས་སྐུ་འདྲ་བྱས་ན་ཁོང་གི་སྐུ་འདྲ་དེ་རེད། དེ་ཁོང་གི་ཕྱག་བྲིས་རེད་བཞག་དེ། ད་ལྟ་ལྷོ་བྲག་ཉི་ཟླ་དགོན་པ་གི་དེ་ནས་ནང་རྟེན་ནང་ལ་ཡོད་རེད་ཞུ་གི་འདུག་དེ་ཚོ། འོ་དེ་འདྲ་རེད་བཞག་ད་དེའི་རྒྱབ་ལ་ཡི་གེ་འདུག་ལ་དེ། ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཡོད་པ་ལ། སྤྱན་སྔ་ཆོས་ཀྱི་གྲགས་པ། འོ་ཁོང་གི་སྐུ་འདྲ་རེད་དེ། དེ་ལ། དེ་ཤོད་ནེམ་ཁྱེར་སོང་། དེ་ལ། ད་དེ་བཤད་སྲོལ་ལ་དེ་ཡིན་ཞུ་གི་འདུག་བླ་མ་མར་པ་ལོ་ཙཱ་ཁོང་གིས་དེ་ནས་ལུང་པ་གཅིག་ལ་དེ་ནས་ཆེད་མངགས་རང་བཞེངས་བཞེས་པའི་གི་དེ་ནས་རིན་ཆེན་སྣ་བདུན་ལས་ཡར་གྲུབ་བསྡད་པའི་དེ་ནས་སངས་རྒྱས་སྨན་བླ་དེ་འདྲ་ཡིན་ཟེར་ཏེ། ང་རང་དེ་ནས་ལྷོ་བྲག་ལ་དེ་ནས་ཤ་ཚ་མ་ལུང་ཟེར་ནད་ཡམས་ཆེན་པོ་བྱུང་བ་དེ་དེའི་གི་ཟློག་ཐབས་ལ་དེ་ནས་ཕར་གནང་བཞག་རྒྱུ་དེ་འདྲ་ཡིན་ཟེར་དེ་འདྲ་ཞུ་གི་འདུག་དེ་སྐུ་འདྲ་དེ། དེ་འདྲ། ད་དེ་ཚོ་བཤད་ཡ་མི་འདུག་ལ། ངས་ཚོ་ཚོ་ཞིག་ཞུ་ཡོང་། དེ་ཚོ་བཤད་ཡ་ཡོད་པ། ད་དེ་ནས་དེ་དེ་རེད། ད་གིན་ངས་ཞུ་ཡ་གི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་བ་ལ། འོ་ཁོང་གི་ན་བཟའ་ཆོས་གོས་སྣམ་སྦྱར་དེ་རེད་ལ། ད་དེ་སྔ་མོ་རིག་གནས་གསར་བརྗེའི་སྐབས་ལ་ད་ལྟ་གཤམ་གྱི་སྐུ་འདྲ་དེ་གཏོར་ཡོང་དུས་དེ་ནས་དེའི་གི་གཟུངས་གཞུག་ནང་ནས་ཆེད་མངགས་རང་དེ་དགོན་པ་དེ་དབུ་མཛད་ངག་དབང་ཤེས་རབ་ལགས་ཞུ་བ་ཁོ་རང་གི་ཆེད་མངགས་རང་དེ་ལྐོག་ལ་ཉར་བྱས་དེ་ནས་ཕྱིས་སུ་དགོན་པ་ལ་ཡར་ཕུལ་བ་དེ་འདྲ་རེད། ཁོ་རང་གི་ཁྱིམ་ཚང་དེ་ཕུལ་སོང་། དེ་ཕུལ་ནས་ད་ལྟ་ལོ་མང་པོ་འགྲོ་གི་མ་རེད། ལོ་བཞི་ལྔ་ཅིག་མ་གཏོགས། ལགས་སོ། དེ་རེད། ད་དེ་དེའི་ནང་ལ་གསལ་པོ་གསལ་རྐྱང་འདུག་ལགས་སོ། ད་ལྟ་དཀར་ཆག་ནང་ལ་གསལ་པོ་གསལ་རྐྱང་འདུག་ལ། ད་ཁོ་རང་ཚོ་བྱུང་ཡ་དེ་དེ་འདྲས་བྱུང་བ་རེད། གསལ་པོ་གསལ་རྐྱང་དེ་འདྲ་ཁོ་རང་ཚོ་གིས་དེ་འདྲས་ཟེར་གྱི་འདུག་ད་དེ་ག་དེ་རྒྱལ་དབང་ཀརྨ་པ་ཀུན་གྲོལ་རྐྱང་རྐྱང་རེད། དེ་ག་དེ་ཡིན་ན། ད་དེ་ནས་དེ་ཀློང་རྡོལ་བླ་མ་གི་ཚ་ཚ་ད་དེ་སྔ་མོ་དེ་དགེ་ལུགས་པའི་གི་དེ་ནས་དེ་སྐབས་དེ་དགོན་པ་དེ་ཟིན་བསྡད་དུས་དེ་ནས་དེ་བྱས་པ་རེད་ཟེར། ད་ལྟ་དེ་ཀློང་རྡོལ་བླ་མ་ཁོང་དེ་ནས་ཕེབས་ཡོང་དུས་དེ་ཁོ་རང་གིས་ཕུལ་བཞག་པ་དེ་འདྲ་རེད་ཤག་དེ་ཀློང་རྡོལ་བླ་མ་གི་བདེ་གཤེགས་མཆོད་རྟེན་དེ་ག་ཚ་པ། དེ་ནས་ད་དེ་ཉིད་མ་ཎི་ཡིག་དྲུག་རང་བྱོན་རེད་ཤག་ད་ངས་གཙོ་གཙོ་བོ་དེ་ག་ཞུ་ཡོང་། གཙོ་གཙོ་དེ་ག་དེ་ནས་ད་དེ་དེ་རེད། རྒྱལ་དབང་ཀརྨ་པ་གི་དེ་ནས་ཕྱག་རྗེས་དང་ཞབས་རྗེས། ད་དེ་ཀརྨ་པ་སྐུ་ཕྲེང་ག་རེ་ཡིན་གསལ་ཁ་ཞིག་མི་འདུག་ཡིན་རྒྱུ་ཀརྨ་པ་གི་དེ་ནས་ཕྱག་རྗེས་དང་ཞབས་རྗེས་ཡིན་པ་ལ། ད་དེ་ཁོ་རང་གི་དེ་ཕྱག་གི་ཕྱག་སྟབས་དང་དེ་ཚོ་ལ་དུ་བཞུགས་སྟངས་ལ་བལྟས་ཡོང་དུས་ཀརྨ་པ་སྐུ་ཕྲེང་11་པ་ཡིན་ད་བཞི་པ་ཡིན་ད་དེ་ངེས་ཅིག་ཡིན་ས་རེད། དེ། འོ་དེ་འདྲ་རེད། ཡིན་རྒྱུ་རྙིང་པ་རང་རེད། ད་ལྟ་དེ་རི་མོ་རང་དེ་བྱས་ན་ད་གོས་ཆེན་དེ་ཕྱིས་སུ་ཡག་དེ་སྒྲོན་བཞག་རྒྱུ་དེ་འདྲ་རེད། འོ་དེ་འདྲ་རེད་ལ། ད་དེ་ནས་དེ་དེ་རེད་ཡ། ད་དེ་ཕྱག་ཕྲེང་ཁག་གསུམ་གྱི་ཅིག་ཡོད་རེད། ཕྱག་ཕྲེང་དེ་ཡིན་ན་བླ་མ་མར་པ་ལོ་ཙཱའི་ཕྱག་ཕྲེང་དེ་ཡུམ་བདག་མེད་མའི་ཕྱག་ཕྲེང་། ད་ཕྱག་ཕྲེང་དེ་ཉིད་2010་ལོ་དེ་ལ་དེ་ནས་སྔ་མོ་དགོན་པ་སྔར་སྤྱི་ཚོགས་རྙིང་པའི་སྐབས་ལ་དགོན་པ་དེ་སྐུ་ཞབས་རིན་པོ་ཆེ་ཁོང་མར་རྒྱ་གར་དང་ད་བར་ཕེབས། དེ་ནས་ཁོ་རང་གི་རོགས་པ་ཅིག་ལ་དེ་ནས་སྐུ་ཞབས་དེ་དང་ཕྱག་ཕྲེང་དེ་ཉིད་ཡོད་པ་བྱས། དེ་ནས་སྐུ་ཞབས་འཇམ་དཔལ་ཆོས་འཕེལ་ལགས་ཟེར་ཁོ་རང་གིས་དེ་ནས་དེ་ཞུས་ཤག་ཁོ་རང་གི་རོགས་པ་དེ་འགྲམ་ནས་དེ་ཉིད་ཉོས་བྱས་2010་ལོ་དེ་ལ་ཡར་ཕུལ་ག་ཕེབས་གནང་སོང་ཁོ་རང་གིས། དེ་སྔ་མོ་ནས་ན་དགོན་པ་དེ་གི་དེ་ནས་རྟེན་རྙིང་པ་གྲས་ལ་ཡོད་རེད་ཟེར། བླ་མ་མར་པ་དང་ཡུམ་བདག་མེད་ཕྱག་ཕྲེང་དེ་ཉིད། དེ་ཡིན་དུས་ད་དེ་ཁོ་རང་གི་ཆེད་མངགས་རང་དེ་ནས་འཁྲུལ་མེད་རང་ཡིན་ཟེར་ཆེད་མངགས་རང་དུ་ཕུལ་གནང་སོང་། དེ་དུས་ད་དེ་སྲས་དར་མ་མདོ་སྡེའི་ཕྱག་ཕྲེང་རེད་ཤག་ད་ཕྱིས་སུ་ཡིན་ན་དཔའ་བོ་གཙུག་ལག་ཕྲེང་བ་གིས་འདུག་སེ་བེད་སྤྱོད་འདྲ་བོ་བཏང་གནང་བ་དེ་འདྲ་གནང་བ་རེད། དེ་འདྲ་ལོ་རྒྱུས་འདུག་དེ་རྒྱབ་ལོགས་ཀྱི་ཞབས་རྗེས་དེ་བླ་མ་མར་པ་ལོ་ཙཱའི་ཞབས་རྗེས་རེད་ལ། དེ་བྱས་དེ་ནས་དེ་རྗེ་བཙུན་མི་ལ་རས་པའི་ཕྱག་རྗེས། ཕྱག་རྗེས་དེ། དེ་ནས་དེ་འདི་རེད་ཡ། རྗེ་བཙུན་མི་ལ་རས་པ་ལ་བླ་མ་མར་པ་ལོ་ཙཱས་ལུང་བསྟན་པའི་ལུང་བསྟན་གྱི་སྐུ་འདྲ་དེ་དེ་འདྲ་བཞུགས་ཡོད་འདུག་འོ་དེ་བཞུགས་སྟངས་ནི་ཡང་དམིགས་བསལ་འདྲ་བོ་ཅིག་འདུག་དེ། དེ་འདྲ་རེད་ལ། ད་དེ་ནས་དེ་སྲས་དར་མ་མདོ་སྡེའི་ཕྱག་རྗེས། གང་འདི་ནི་པ་མ་ཎི་ཡིག་དྲུག་རང་བྱོན་ཡོད་བསྡད་པ་དེ་འདྲ་རེད། རེད་ཤག་ལ་དེ། དེ་ནས་དེ་གང་འདི་ཚོ་ཡིན་ན་དཔེ་ཆ་རྙིང་པ་དེ་འདྲ་རེད་ལ། དཔེ་ཆ་རྙིང་པ་མང་པོ་བྱེད་ཀྱི་འདུག་དཔེ་ཆ་རྙིང་པ་དེ་འདྲ་དཔེ་ཆ་རྙིང་པ་གཅིག་པོ་དེ་འདྲ་ཆས་དེ་འདྲ་གཅིག་པོ་པོ་ཏི་60་70་མིན་ཙམ་ཅིག་ཡོད་རེད་ལ། ད་དཔེ་ཆ་དེ་ཚོ་གི་གྲངས་ནས་ཡིན་ན་ད་ལྟ་དེ་དཔེ་ཆ་སྐྱ་བྲིས་ཅིག་འདུག་ལ། སྐྱ་བྲིས་དེ་ཚོ་ཡིན་ན་བོད་ད་བཙན་པོའི་དུས་ཚོད་ཀྱི་དཔེ་ཆ་དེ་འདྲ་རེད་ཤག་དེ་ཚོ། བོད་བཙན་པོ་གི་དུས་ཚོད་ཀྱི་ད་དཔེ་ཆ་གི་བྲིས་སྟངས་ཀྱི་ཆ་ནས་རེད། དེ་ཚོ་མང་པོ་ཅིག་ནས་འདུག་སེ་ཕར་ཞིབ་འཇུག་བྱས་ཡོང་དུས་བྱས་ན། དེ་ཆ་ཚང་100000་ཆ་ཚང་དུ་ཡོད་རེད་ལ། དེ་ཤོ་ལོ་ཀ་ཤས་ཅིག་ཚང་གི་ཡོད་ས་མ་རེད། དེ་མ་རེད་ཤག་1000000་ཆ་ཚང་དུ་ཡོད་རེད། དཔེ་ཆ་དེ་གས། ད་དེའི་གཤམ་གྱི་གསེར་བྲིས་དེ་ཚོ་ཡིན་ན་ད་ལོ་རྒྱུས་ཐུང་ཤོས་དེ་ཚོ་ནི་ལོ་400་ཚོད་ཀྱི་ལོ་རྒྱུས་ཡོད་ཟེར་བ་འོ་དེ་འདྲ་རེད་ཤག་ལགས་སོ། ད་སྔ་མོ་དཔའ་བོ་གཙུག་ལག་ཕྲེང་བ་དེའི་བཞུགས་དུས་ཡིན་ན་དཔེ་ཆ་དེ་འདྲ་དཔེ་ཆ་སྐྱ་བྲིས་དང་གསེར་བྲིས་དེ་འདྲ་གཅིག་པོ་བྲིས་མ་དཔེ་ཆ་བྲིས་མ་དེ་འདྲ་རྐྱང་པ་དེ་ནས་པོ་ཏི་800་900་ཚོད་ཅིག་ཡོད་ས་རེད། ད་དཀར་ཆག་ནང་ལ་འདུག་སེ་མཇལ་ཡོང་དུས་ཡིན་ན་ད་ལྟ་ཡིན་ན་དེ་འདྲ་ཅིག་མ་གཏོགས་ལྷག་མི་འདུག་མང་པོ་ཅིག་དེ་ནས་འཕྲོ་བརླག་ཤོར་ཤག་བ་ཙ་ལ་ལ། འོ་དེ་འདྲ་རེད་ཤག་འོ་དེ་ལ། བ་ཙ་ལ་ཤིང་མང་པོ་ཡོད་ས་གི་འགྲམ་ད་ག་རང་རེད། འོ་དེ་རེད། རེད་རེད་ལ། འོ་དེ་རེད། རེད། འོ་དེ་འདྲ་རེད། ད་ཐོག་གྲོགས་ལུང་པའི་སྔ་མོ་རིག་གནས་གསར་བརྗེ་སྐབས་ལ་ཁོང་ཚོ་བ་དེ་ཚོ་ནི་དེ་རྒྱ་མོ་ཚོ་བ་དེ་དེ་གང་ད་དེ་ཡིན་ན་སྐབས་དེ་དུས་ཆེད་མངགས་རང་དེ་ནས་སྐབས་དེ་དུས་དེ་གཤམ་དེ་ལ་དེ་བྱེད་དགོས་ཟེར། རྒྱ་མི་ཧྲུའུ་ཅི་བྱེད་དགོས་ཟེར། ཧྲུའུ་ཅི་ཟེར། དེ་ཆེད་མངགས་རང་ཡང་དེ་སྲུང་སྐྱོབ་འདྲ་དེ་འདྲ་ཡག་པོ་བྱས་དེ་ནས་དུས་སུ་ཕར་ལྷག་པ་རེད་ཟེར། དེ་ནས་བླ་མ་མར་པ་ལོ་ཙཱ་ཡོད་པ་ལ། མར་པ་རིན་པོ་ཆེ་ཁོང་གི་འཁྲུངས་ས་རང་ངོ་མ་ཕ་གི་རེད། རིའི་སྐེད་པ་ཡི་ཁང་པ་དཀར་པོ་ཅིག་འདུག་བ། ཁང་པ་དཀར་པོ་འོ་ཕ་གི་རེད། ཁྱིམ་གཞིས། འོ་དེ་ཁོ་རང་རང་ད་ལྟ་དེ། ཁྱིམ་གཞིས། ཁོ་རང་རང་གི་དེའི་གི་འགྲམ་དེ་གྱང་རོ་བྱས་པ་རེད། དེ་ཁོ་རང་གི་ཡབ་ཡུམ་གཉིས་ཀྱི་འཁྲུངས་དེ་ཁང་པ་གཙོ་བོ་དེ་རེད་ཟེར། དེ་ཕྱི་ནང་དེ་ཁོ་རང་གི་འཁྲུངས་ས་རང་དེ་རེད། འདུག་འདུག་འདུག་འོ་དེ་རེད། དེ་ནས་དེ་ཕར་དུ་སོང་ན་དེ་ནས་བླ་མ་མར་པ་ལོ་ཙཱ་ཁོང་དེ་ནས་དགོན་པ་ཐོག་མར་བསྐོར་ས་རེད་ཟེར་བ་ས་ཆ་དེ་ངོས་བཟུང་ཡོད་རེད། དེང་སང་ཡང་འོ་དེ་འདྲ་རེད། འོ་དེ་འདྲ་རེད། དེ་ཚོ་མང་ཚོགས་ཁང་པ་རེད། མང་ཚོགས་དགོན་པ་རང་བྱས་ན་དེ་མ་གཏོགས་ཡོད་མ་རེད། རྒྱ་ཆེན་པོ་ཡོད་མ་རེད། ལགས་སོ་ལགས་སོ། དེ་བླ་མ་མར་པ་གི་གདན་ས་དང་ད་དེ་ཁོ་འགྲོ་བ་ལུང་བ་དམར་པོ་འགྲོ་བ་ལུང་བ་དེ་དེ་ཆ་ཚང་རེད། རྗེ་བཙུན་མི་ལ་རས་པ་གི་དེ་ནས་དེ་བླ་མ་མར་པའི་སྐུ་མདུན་ནས་དབང་དང་གདམས་ངག་ཆ་སྲས་མཁར་དགུ་ཐོག་བཞེངས་ཚར་ནས་དབང་དང་གདམས་ངག་ཆ་ཚང་ཐོབ་ཀྱི་ཡོད་པ། ཐོབ་ཚར་ནས་དེ་ནས་ཁོང་གིས་དེ་ནས་ཡང་རྗེ་བླ་མ་མར་པས་ཀྱི་ལུང་བསྟན་འདྲ་པོ་གནང་ནས་དེ་ནས་ཡར་སོང་ན་དེ་ནས་རྟ་ཉག་ཟེར་དེ་ནས་དེ་བྲག་དམར་པོ་ཁ་ནུབ་ཏུ་ལྟ་བ་བྱ་ཐལ་གྱིས་མ་གོས་པ་ཅིག་ཡོད། ད་དེ་རུ་སོང་ནས་སྒོམ་ཟེར་དུས་ད་རྗེ་བཙུན་མི་ལ་རས་པས་ཟླ་བ་11་གི་བར་དུ་དེ་ནས་མར་མེ་དབུ་ཐོག་ཏུ་བཞག་ནས་བསྒོམས་པ་ཡིན་ཟེར། ད་ལྟ་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནས་གསལ་པོ་གསལ་རྐྱང་ཡོད་པ་ལ། ད་དེ་མར་མེ་ཕུལ་ས་ཀྱི་ཁུངས་དེ་དེ་རེད་ལ། ད་དེ། དེ་བྱས་དེ་ནས། རྐུ་མ་རྡོ་རེད་ཟེར། རྡོ་རེད། རྡོ་རྡོ་རྐྱང་རེད། ད་དེའི་གཤམ་དེ་ད་དེ། བར་སྐབས་ལ་ད་ལྟ་དེ་སྲས་མཁར་དགུ་ཐོག་རང་གི་ད་ལྟ་དེའི་མཉམ་གཤམ་ལ་བཞག་ཡོད་ས་རེད། དེའི་གཤམ་ལ་ཡི་གེ་ཡོད་རེད། སྲས་མཁར་དགུ་དྲུང་ཆོས་སྐུ་མ་རིག་མུན་སེལ་ཟེར་དེ། སྲས་མཁར་ཟེར་དུས་ང་ལ། འོ་འདུག་འདུག། སྲས་མཁར་དགུ་དྲུང་གི་ཆོས་སྐུ་མ་རིག་མུན་སེལ་ཟེར་དུ་ཟེར་ཡོད་རེད། ད་བ་ཙ་ལ་ལ་མར་བཞག་དེ་ནས་རིག་གནས་གསར་བརྗེ་སྔོན་ཙམ་བཏབ་པ་ཡིན་ན་ད་ལྟ་དེ་རྟ་ཉག་རང་ལ་ཡོད་རེད་ཟེར་ཏེ། དེ་འདྲ་ཟེར་གྱི་འདུག་ད་དེ་འདྲ་ཡིན་དུས་དེ་རྗེ་བཙུན་མི་ལ་རས་པས་ཁོ་རང་རང་གིས་འདི་བྱས་པའི་གི་དེ་འཁྲུལ་མེད་རང་དེ་རེད། ད་དེ་ཆོས་སྐུ་དེ་ང་ཚོ་གི་ད་བ་ད་དེ་རྒན་རབས་ཀྱི་བཤད་སྲོལ་བྱས་ན་ད་ཆོས་སྐུ་དེ་གང་ཕུལ་ཐུབ་པ་ཡིན་ན་དེ་ནས་མི་ལུས་གཅིག་དེ་ནས་བཤད་མ་དགོས་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། ལ་དེ་ནས་ཆོས་སྐུ་འདི་ད་ཕུལ་བའི་ཕན་ཡོན་བྱས་ན་སྐྱེ་བ་ཕྱི་མ་ལ་དེ་འདྲ་ཡིན་ད་ཡིན། ད་དེ་ལ་ཡིན་ནས་དེའི་མདུན་ལ་སྨོན་ལམ་བཏབ་པ་ཡིན་ན་སྨོན་ལམ་ག་རེ་བཏབ་ནས་འགྲུབ་ཀྱི་ཡོད་ཟེར་དེ་འདྲ་བཤད་སྲོལ་འདུག་འདུག་ལ། ད་ཁ་ཤས་ང་སོ་ད་ཁ་ཤས་ཡིན་ན་དེ་གནས་སྐོར་ཐེངས་མ་དང་པོ་དེ་ཡོང་དུས་དེ་ནས་ངས་སྨོན་ལམ་དེ་འདྲ་ཞིག་བཏབ་པ་ཡིན། ད་ང་སྨོན་ལམ་དེ་ཆ་ཚང་འགྲུབ་སོང་ཟེར་ཡང་རང་ཅག་ཡང་ཚུར་ཡོང་བྱས་དེ་དགོན་པ་ལ་ཡར་ཐུགས་རྗེ་ལེགས་འབུལ་དེ་འདྲ་ཞུས་བྱས་ཡང་དེ་འདྲ་ཡོང་གི་ཡང་འདུག་དེའི་ནང་གི་མར་ཁུ་ལྷག་མ་ཅིག་ཡོད་རེད་བ། ཆོས་སྐུ་མཇལ་བཞག་པ་མར་ཁུ་ལྷག་མ་ཡར་བཞེས་མ་ཚར་བ་ལྷག་མ་དེ་དེ་ཡིན་ན། ད་ང་ཚོ་ག་ད་བ་རྨ་དང་དེ་ཚོ་ལ་ཕར་བྱུག་ཡོང་དུས་ད་དཔེ་མི་སྲིད་པའི་ཕན་པ་ཡོང་དུས་རྨ་རེད། དེ་ནས་ད་བ་ཐོད་པ་རེད། དེ་ནས་དུས་སུ་དེ་ཚོ་ལ་ཕུལ་ཡོང་ད་བ་དུ་བྱུག་བཞག་དུས་དེ་ནས་དཔེ་མི་སྲིད་པའི་གི་དེ་ནས་ཕན་པ་དཔེ་མི་སྲིད་པའི་ཕན་ཡོན་འོ་དེ་འདྲ་ཡོད་པ་དེ་འདྲ་རེད་ལ་ཡང་། པ་ལོ་ཟེར་གི་དབུ་ཆོས་གནང་ས་དེ་ལ་གནང་རེད། ད་ཁོ་རང་གི་དབུ་ཀླད་ཐོ་རེ་ཞུས་ར་ད་ལྟ་དེ་ཤིང་སྡོང་ཡང་སྐམ་བསྡད་འདུག་དེ་ཡར་སྐྱེས་པ་རེད། འོ་དེ་འདྲ། དགུ་ལ་འགྲོ་རོགས་ཟེར་དང་འོ་དེ་དེ་ཡོང་ད་དེ་དབུ་ཀླད་ཐོ་རེ་ཞུས་དེ་ལ་དེ་ནས་འདུག་སེ་ཤིང་སྡོང་དེ་འཁྲུངས་པ་རེད་ཟེར་ཏེ། ད་དེ་ཤིང་སྡོང་རང་དེ་ད་སྔ་མོ་དེ་རིག་གནས་གསར་བརྗེ་སྐབས་དེ་བ་ལ་སྐམ་སོང་བ་རེད་ཟེར་གྱི་འདུག་འོ་དེ་འདྲ་རེད། ཁྱོད་ད་ལྟ་ཤིང་སྡོང་དེ་གསར་པ་རེད། འོ་དེ་འདྲ་རེད་ལ། རྡོ་གྱང་ཀ་བ་12་དེ་ཀ་བ་བརྒྱད་འདུག་ག་རྡོ་དེ་ལ། དེ་བུ་དེ་གཙང་ཁང་དེ་ལ་ཀ་བ་བཞི་ཡོད་རེད། ད་དེ་རྡོ་གྱང་ཀ་བ་12་ཀྱི་དེ་ནས་ཁོ་རང་རང་གི་འཛུགས་སྐྲུན་གྱི་བཀོད་པ་འདྲ་ཟེར་ན། དེ་ལྷ་ས་གི་གཙུག་ལག་ཁང་དང་དེ་ནས་ཁྲ་འབྲུག་འདུག་ག་ཁྲ་འབྲུག་ད་ལྟ་ར་མོ་ཆེ་དེ་ཚོ་ད་དེ་ནས་བསམ་ཡས་དེ་ཚོ་ད་གཅིག་པ་བྱས་མཐའ་སྐོར་རེ་བྱས་ཡོད་རེད། སྐོར་ལམ་དེ་ཡོད་པ་བྱས། དཀྱིལ་ལ་གཙང་ཁང་ཡོད་པ་བྱས། མདོ་ལ་ཡར་དེ་ཁྱམས་ཟེར་གྱི་འདུག་དེ་འདྲ་ཡོད་པ་བྱས། ད་དེ་སྔ་མོ་དེ་དཔའ་བོ་གཙུག་ལག་ཕྲེང་བ་ལ་འདུ་ཁང་མ་བཞེངས་སྔོན་ལ་དེ་འདུ་ཁང་དེ་དེ་རེད་འདུག་དེ་ནས་བླ་མ་མར་པ་ལོ་ཙཱ་ཁོང་ཡིན་ནས་དེ་ནས་དགུང་ལོ་ཡར་མཐོན་པོ་ལ་ཕེབས་ཚར་དུས་སྒང་དེ་ཡར་ས་མཐོ་པོ་རེད་བ། ད་དེ་བཞུགས་ས་དེ་དེའི་ནང་ཡོད་ས་རེད། ད་བླ་མ་མར་པ་གི་གདན་ས་དེ་རང་བྱས་ན་འགྲོ་བ་ལུང་གཅིག་པུ་མིན་པ་བྱས་དེ་ཡར་བརྩི་གི་འདུག་ད་ཕྱིས་སུ་ཡིན་ན་སྲས་དར་མ་མདོ་སྡེ་དེ་སྔོན་ལ་ཞིང་ལ་ཕེབས་སོང་རེད་བ། དགུང་ལོ་ཆུང་ཆུང་། ད་ཕྱིས་སུ་དེ་ནས་བཀའ་བརྒྱུད་ཀྱི་བླ་མ་རྣམས་ལ་མགུར་འདྲ་པོ་ལེན་དེ་འདྲ་བྱེད་དུས་མཁར་ཆེན་མ་ཕའི་སྐུ་མཁར་དེ་འཛམ་བུ་གླིང་གི་མཆོད་རྟེན་ཡིན་དེ་འདྲ་གི་དེ་ནས་དེ་འདྲ་འདུག་ཨ། མ་ཕའི་མཁར་ཟེར་དེ་ཕྱིས་སུ་ཡིན་ན་དེ་འདྲ་ཞུ་གི་ཡོད་ས་རེད། འོ་འདུག་སེ། དེ་ནས་དེ་རྒྱབ་ལོགས་ལ་དེ་ཚོ་རྡོ། ཁ་གཏོང་ལ་དགུ་ཐོག་ཅིག་བྱེད་ན་དེ་ལྟ་ཡང་ལྷག་པ་ཡོད་ན་དེ་མ་ཞུ་ན་དེ་འདྲ་ཞུ་ན། ལམ་སང་ཚ་པོ་ཡིན་ནོ། ལམ་སང་ཡིན་ནོ། མ་ཞུ་ན་བྱེད་ན། དེ་རྗེ་བཙུན་མི་ལ་རས་པའི་སྒལ་རྡོ་ཡོད་པ། རྗེ་བཙུན་མི་ལ་རས་པའི་སྒལ་རྡོ་མི་ལའི་རྣམ་ཐར་ནང་ལ། གདུགས་ཆེན་གསུམ་གྱི་རྩེ་མོ་ཚོ་ལ་ཁུར་ཡོད། དེ་ནས་རྗེ་བཙུན་མི་ལ་རས་པའི་སྲས་མཁར་དགུ་ཐོག་ཡར་བཞེངས་ལ་བེད་སྤྱོད་བྱས། དེ་ནས་དེ་ཅིག་བླ་མ་མར་པ་གི་ཐུགས་མཁྱེན་ནས་རྡོ་དེ་ག་ནས་བྱུང་ཟེར་ཏེ་གདུགས་ཆེན་གསུམ་གྱི་རྩེ་མོ་བརྩིས་པའི་རྡོ་ཡིན་ཟེར། ད་ཡོང་གི་མ་རེད། ཕར་དོན་སོང་། དེ་ནས་ཕྱིས་སུ་དེ་ནས་རྡོ་གྱང་ཀ་བ་12་བཞེངས་དུས་ད་ཁ་སང་གི་རྡོ་དེ་ཁུར་ཤོག་ཟེར་ཡང་དེ་ན་ཕར་བཞག་བཞག་པ་རེད་ཟེར། མི་ལའི་སྒལ་རྡོ་ཟེར། ད་ཆེ་ཆུང་ཡིན་ན་ང་ཚོ་གི་གཡག་ཡོད་པ། ནོར་གཡག་འབྲི་གཡག་དེ་ཆེ་གཡག་གཉིས་ཀྱི་ཆེ་ཆུང་ཟེར་ཡོད་རེད། དེ་འདྲ་བཤད་སྲོལ་འདུག་སྔ་མོ་གི་དེ་ནས་རྒན་རབས་དེ་ཚོ་ཟེར་ན། ད་དེ་ནི་རྡོ་གྱང་ཀ་བ་12་དེ་རྙིང་པ་རྙིང་རྐྱང་རང་བཞུགས་ཡོད་རེད། དེ་གས་དེ་རྙིང་པ་རྙིང་རྐྱང་རང་རེད། འོ་དེ་འདྲ་རེད། ད་འདུག་སེ་བྱས་སྐོར་ར་ཕེབས་ཅིག་གཞི་འདི་རེད་བ་ལ། གཙུག་ལག་ཁང་གི་གཞི་འདི་ད་སྲས་མཁར་འདི། སྲས་མཁར་དེའི་ཕྱོགས་ཁ་ནང་གི་ཁ་ཐུག་ད་འདི་ཁ་ཐུག་ཀ་བ་12། ཨོ། དེ་ཡང་ཁ་རེད། དེའི་ནང་གི་དེ་ཞང་ན་བཞི་པ། སྒོ་དེ་གང་དེ་ལ་དེ་ཅི་འདུག་ཨ། དེ་ཤིང་གི་ད་ལྟ་དེ་སྐུ་འདྲ་ཁག་གཉིས་བྱུང་བ། དེ་བླ་མ་མར་པ་ལོ་ཙཱའི་སྐུ་འདྲ་རེད་གཉིས་ཀ། དེ་རེད་ཤག་བླ་མ་མར་པ་ལོ་ཙཱ། ད་ལྟ་དེ་རྗེ་བཙུན་མི་ལ་རས་པ་ཐོག་མར་བླ་མ་མར་པའི་སྐུ་མདུན་ལ་ཕེབས་དགོས་དུས་རྗེ་བཙུན་མི་ལ་སང་ཉིན་ཕེབས་ཀྱི་ཡིན་ན་དོ་དགོང་དེ་ཡུམ་བདག་མེད་མ་ལ་དེ་ནས་གཉིད་ལམ་ཅིག་བྱུང་བྱས་དེ་ནས་ མཆོད་རྟེན་གཅིག་ལ་བླ་མ་མར་པ་གི་ཁྲུས་བྱས་ཡོང་དུས་དེ་ནས་འོད་དེ་གི་དེ་འཛམ་བུ་གླིང་ལ་ཁྱབ་པ་དེ་འདྲ་ཡོང་ཡ་དེ་འདྲ་ཡོད་བ། འོ་དེ་གི་དེ་ནས་དཀྱིལ་གི་དེ་ནས་དེ་ཕར་བྲིས་བཞག་པ་དེ་འདྲ་རེད་ས། དེ་སྔ་མོ་གི་དེ་ནས་དགོན་པ་དེ་གི་བླ་རྒན་དེ་ཚོ་གི་ད་ལྟ་དེ་བྱས་ན་དེ་བླ་མ་མར་པ་རང་གི་ཕྱག་བཟོ་དེ་རེད་ཟེར་དེ་འདྲ་ཞུ་གི་འདུག་དེ། ཡིན་སྐབས་དེ་དུས་ཚོད་སུ་བརྐོས་བཞག་པ་རེད་ཟེར་དེ་འདྲ་གི་བཤད་སྲོལ་འདུག་འོ་དེ་འདྲ་རེད། དེ་གཙོ་གཅིག་དེ་རེད། གཅིག་དེ་རེད། གཅིག་ཕ་ནང་གཅིག་དེ་རེད། ད་དེ་རྗེ་བཙུན་གྱི་གནས་ད་ནང་ནས་ད་དེ་གལ་ཆེ་ཤོས་འདྲ་ཡིན་འདུག་ད་དེ་ང་ཚོ་གི་ཡང་བཞེངས་ནས་ལོ་མང་པོ་ད་འགྲོ་གི་མ་རེད། ཕལ་ཆེར་10་ཡས་མས་དེ་འདྲ་ཅིག་མ་གཏོགས་འགྲོ་གི་མ་རེད། དེ་ནས་དེ་རྗེ་བཙུན་མི་ལ་རས་པ་དེ་ནས་སྒྲུབ་ཕུག་ནང་བཞུགས་པ་བྱས། དེ་ནས་སྒང་དེ་ནས་རྡོ་རྗེ་འཆང་ཏེ་ལོ་ནཱ་རོ། དེ་ནས་བླ་མ་མར་པ་ལོ་ཙཱ། སྲས་དར་མ་མདོ་སྡེ། ཡུམ་བདག་མེད་མ། གཤམ་དེ་ནས་མར་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་དེ་ནས་བླ་མ་རྣམ་པ་གི་དེ་ནས་སྐུ་འདྲ་ཞིག་ཡོད་རེད། ད་དེ་ཡིན་ན་བདུན་པ་ཆོས་གྲགས་རྒྱ་མཚོ་དང་ཕ་ནང་གི་སྐོར་གཙུག་ལག་ཕྲེང་བ་དེ་དེ་རེད། སྐུ་འདྲ། དེ་ནས་གཡས་གཡོན་ལ་ཡིན་ན་དེ་རྗེ་བཙུན་གྱི་སློབ་མ་ཉི་མ་འདྲ་བའི་དྭགས་པོ་ལྷ་རྗེ་དང་ཟླ་བ་འདྲ་བའི་རིགས་ཀྱི་རྡོ་རྗེ་གྲགས་པ། ད་གཡས་གཡོན་ལ་རྗེ་བཙུན་མི་ལ་རས་པའི་སྐུ་སྟོང་ཕྲག་གཅིག་མི་ལ་རས་སྟོང་སྐུ་ཅིག་ཡོད་རེད། འོ་དེ་འདྲ་རེད། ད་དེ་སྐུ་འདྲ་དེ་ཡིན་ན་གཟུངས་གཞུག་ཡག་པོ་ཡོད་རེད། སྐུ་འདྲ་རང་གསར་པ་རེད་དེ། དེ་ན་ག་རེ་ཡོད་རེད་ཟེར་ན། བླ་མ་མར་པ་ལོ་ཙཱ་ཁོང་གི་སྐུ་ཤ། དེ་ནས་རྗེ་བཙུན་མི་ལ་གི་དེ་ནས་སྒོམ་ཐག་གི་ནང་ལ་དེ་ནས་གཟུངས་གཞུག་ཅིག་ཡོད་རེད་དེ་ཡང་། དེ་ནས་དེ་ཡོད་རེད། དྭགས་པོ་རིན་པོ་ཆེ་ཁོང་གི་དེ་ནས་ཐུགས་ཡོད་རེད་བ། ཐུགས་དེ་ད་ཆུང་ཆུང་ཅིག་དེ་ནང་ཕུལ་ཡོད་རེད། ད་གཟུངས་གཞུག་དཔེ་མི་ཡག་པོ་ཡོད་རེད། ད་དེ་གསུམ་གྱི་གཙོ་བོ་བྱས་པའི་དེ་ནས་བཀའ་བརྒྱུད་ཀྱི་བླ་མ་རྣམ་པ་གི་དེ་ནས་སྐུ་ཤ་སྐུ་རུས་རིང་བསྲེལ་ལ་སོགས་པ་དེ་འདྲ་མང་པོ་ཅིག་དེ་འདྲ་སུ་ཡོད་རེད། དེ་ཡིན་དུས་ད་དེ་སྐུ་འདྲ་རང་དེ་གསར་པ་རེད་དེ། གཟུངས་གཞུག་དཔེ་མི་ཡག་པོ་ཡོད་བསྡད་པ་དེ་འདྲ་ཞིག་ཡིན། གཟུངས་གཞུག་ག་རེ་ཡོད་ན་ཡང་བསྐྱར་ཅིག་དེ་བླ་མ་མར་པ་གི་སྐུ་ཤ། དེ་ནས་རྗེ་བཙུན་མི་ལ་གི་སྒོམ་ཐག་ཆ་ཚང་དུ་ཡོད་མ་རེད། ད་ཆུང་ཆུང་ཅིག་ཡོད་རེད་དེ། དེ་ནས་དྭགས་པོ་རིན་པོ་ཆེ་ཡོད་པ། དྭགས་པོ་རིན་པོ་ཆེ་ཁོང་གི་དེ་ནས་ཐུགས་ཀྱི་ནང་ནས་ད་ཆུང་ཆུང་ཅིག་དེ་འདྲ་ཅིག་ཡོད་རེད། གཙོ་བོ་དེ་གས་དེ་ཡོད་རེད། ལགས་སོ། འོ་དེ་འདྲ་རེད། ད་དེ་ལོ་དུ་སྐོར་ར་དེ་ཡོད་རེད། དེ་ལོ་གུ་རུ་རིན་པོ་ཆེ་སྐུ་འདྲ་ཅིག་ཡོད་རེད། ད་ཞེ་ས་མ་ཤེས་སྣ་ཁྲག་ཤོར་བ་ཤངས་ཁྲག་གིས་བྲིས་བཞག་པ་ལམ་ལ་དུས་གསུམ་མ་ཅིག་ཡོད་རེད། ད་དེ་འོག་དེ་ལ་ཡོད་རེད། ད་ནམ་རྒྱུན་དུ་མཇལ་ཁ་མི་འདུག་ད་དེ་སྔ་མོ་རྒྱལ་དབང་ཀརྨ་པ་98ལོ་དེའི་ཕེབས་དུས་དེ་ནས་དེ་ཕར་ཅིག་ཞལ་ཕར་ཕྱེ་བྱས་མཇལ་ཁ་ཐེངས་མ་གཅིག་ལ། དེ་ནས་2016ལོ་དེ་དཔའ་བོ་རིན་པོ་ཆེ་དེ་ཕེབས་དུས་དེ་མཇལ་ཁ་ཐེངས་མ་གཅིག་གནང་སོང་མ་གཏོགས་གཞན་ལོ་མང་པོ་ཅིག་མཇལ་ཁ་གནང་ཡོད་མ་རེད། འོ་དེ་འདྲ་རེད་ཤག་ད་དེ་སྔ་མོ་གི་དེ་ནས་མཁར་ཟེར་དགོས་རེད་བ། མཁར་དེ་ཚོ་སྒོ་མཐོ་པོ་ཡོད་མ་རེད། ད་དེ་རྒྱུ་མཚན་ག་རེ་ཟེར་ན་སྔ་མོ་ཡིན་ན་དེ་རོ་ལངས་ཟེར་དགོས་རེད་བ། མི་མ་ཤི་ཚར་དུས་རོ་ལངས་དེ་མང་པོ་ཡོང་གི་ཡོད་རེད་ཟེར། ད་རོ་ལངས་དེ་ཕྱི་ལ་ཡོད་པ་ཡིན་ན་ནང་ལ་འཛུལ་ཐུབ་ཀྱི་མ་རེད་ཟེར། ད་དེ་གལ་སྲིད་ནང་ལ་ཡོད་པ་ཕྱི་ལ་ཐོན་ཐུབ་ཀྱི་མ་རེད་ཟེར། ཕྱི་ལ་ཡོད་ན་ནང་ལ་འཛུལ་ཐུབ་ཀྱི་མ་རེད་ཟེར། འོ་དེ་འདྲ་ཟེར་གྱི་འདུག་དེ། འོ་དེ་འདྲ་བྱས་དེ་ནས་སྒོ་མཐོ་པོ་བཟོ་གི་མ་རེད་ཟེར། ངོ་མ་ཟེར་ན། འོ་དེ་འདྲ་རེད་ཟེར་གྱི་འདུག་ད་དེ་འདྲ་སྲས་མཁར་དགུ་ཐོག་འདྲ་བ་སྲས་མཁར་འདྲ་པོ་གི་དེ་ནས་མཁར་དེ་འདྲ་ང་ཚོ་སློབ་གྲྭ་ནང་ལ་ཕལ་ཆེར་400་500ཙམ་ཡོད་ཀྱི་རེད། 500ཙམ་ཡོད་རེད། དེ་འདྲས་ད་སློབ་གྲྭ་ནང་མཁར་དེ་འདྲ་མང་པོ་ལྷག་ཡོད་རེད། བོད་ནང་གཞན་དག་ཡོད་ཀྱི་མ་རེད། མཁར་དེ་འདྲ་སློབ་གྲྭ་མ་ནང་མང་པོ་ལྷག་ཡོད་རེད་ད་ལྟ། དེ་རྨི་ལམ་སྡུག་པོ་ཅིག་བཏང་གི་ཡོད་བ། རྨི་ལམ་ཡག་ག་དེ་བཀའ་བཞིན་དར་སྤྲུལ་ཟེར་དེ་བཏང་རེད་བ། རྨི་ལམ་ད་དེ་སྡུག་པ་དེ་ཡིན་ན་ཁོ་རང་གི་དེ་ནས་ཕ་ཡུལ་ལ་དེ་ནས་དེ་ཨ་མ་དེ་ཚོ་ཡིན་ན་ཕར་གྲོངས། དེ་ནས་དེ་སྲིང་མོ་ཡིན་ན་སྤྲང་ལ་འཁྱར། དེ་ནས་དེ་ཞིང་དེ་ཚོ་ཡིན་ན་ཚང་མ་དེ་རྩྭ་འཇག་སྐྱ་དེ་འདྲ་ཤོར། དེ་འདྲ་གི་དེ་ནས་རྨི་ལམ་ཅིག་བཏང་ཡོང་དུས་དེ་ཁོང་ཐུགས་སྐྱོ་པོ་དེ་འདྲ་བྱུང་རྗེས་མཚམས་ནས་མར་ཧ་སྟོན་བྱས་བླ་མ་མར་པ་སྐུ་མདུན་ལ་ཕེབས་ཡོང་དུས་དེ་ནས་བླ་མ་མར་པ་དེ་གཟིམ་བཞུགས་ཡོད་བ། གཟིམ་བཞུགས་ཡོང་དུས་དེ་ནས་ཁོང་གིས་མགུར་གཙང་ལ་ཡར་འགྲོའི་མགུར་དེ་ཡར་འོ་དེ་གསུངས་ཡོང་དུས་དེ་ནས་བླ་མ་མར་པ་མནལ་སད་ཡོང་དུས་དེ་ནས། ད་ནི་གཙང་ལ་ཅིག་འགྲོ་གི་ཡིན། ད་རང་ཅག་ཚུར་ཡོང་གི་ཡིན་ཟེར། བླ་མ་མར་པ་ལོ་ཙཱས་ད་ང་གཉིས་ཕ་བུ་དེ་གཉིས་ཚེ་འདི་ལ་འཕྲད་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་གཉིད་ལོག་དེ་ད་དེ་ལ་དེ་ནི་ཁྱེད་རང་སླེབས་པ་རེད། དེ་ནས་ཡིན་ནའི་ད་ཁོ་རང་གི་དེ་སྤྱིར་མཁའ་ལ་ཉི་མ་ཤར་ཡོད་རེད། ལྷག་པར་དུ་བླ་མ་མར་པ་ལོ་ཙཱའི་དབུ་ལ་ཉི་མ་ཕོག་ཡོད་རེད་ཟེར། ཉི་མ་གི་མདངས་ཡོད་རེད་བ། ཉི་མ་འོད་ཕོག་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན་སྤྱིར་སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་ལ་ཁྱབ་པ་ཡོང་ཐུབ་ཀྱི་རེད། དེའི་ནང་ནས་དེ་བཀའ་བརྒྱུད་ཀྱི་བསྟན་པ་འདི་དེ་ནི་འཛམ་བུ་གླིང་ལ་ཉི་མ་ཤར་ར་ནང་བཞིན་དེ་ནས་ཕར་ཁྱབ་ཐུབ་ཀྱི་རེད་ཟེར་ལུང་བསྟན་གནང་ས་ཅིག་བ། འོ་དེ་ས་ཆ་དེ་རེད། དེ་ནས་ཡུམ་བདག་མེད་མ་དེ་ནས་མར་གསོལ་ཇ་ཞུ་ག་ཡོང་གི་ཡོད་རེད་ཟེར། རྗེ་བཙུན་མི་ལ་དེ་ནས་མར་ཕེབས་ཡོང་དུས། དེ་ད་མཁའ་འགྲོ་གི་དེ་ནས་དེ་ཏིང་ངེ་འཛིན་གྱི་ས་ལ་སོགས་པ་དང་དེ་ཚོ་ཕུལ་ཡག་གི་དེ་ནས་རྟེན་འབྲེལ་དེ་འདྲ་ཡོད་ཟེར། ད་དེ་ལུང་བསྟན་དེ་ཚོ་གནང་ས་ས་ཆ་དེ་རེད། བླ་མ་མར་པ་གི་དེ་ནས་གཟིམ་ཁང་ཟེར་གྱི་འདུག་སྔ་མོ་ཡིན་ན་དཔའ་བོ་གཙུག་ལག་ཕྲེང་བ་དང་ཁོང་རྣམ་པ་སྐུ་དུས་ཡིན་ན་དེ་ལ་སྐྱེས་མཆོག་ལྷ་ཁང་ཟེར་གྱི་འདུག་སྐྱེས་མཆོག་ལྷ་ཁང་ཟེར་ཡ་དེ་ད་དེ་བླ་མ་མར་པ་ལོ་ཙཱ་སྐྱེས་མཆོག་སྒྲ་སྒྱུར་མར་པ་ལོ་ཙཱ་ཟེར་གྱི་རེད་བ། སྔ་མོ་ཡིན་ན་དེ་ཡིན་དུས་ད་དེ་དུས་དཔའ་བོ་གཙུག་ལག་ཕྲེང་བ་ཁོང་གི་དེ། ད་ལྟ་དེ་སྨན་འདམ་གྱི་དེ་ནས་དེ་གསེར་སྨན་འདམ་གྱི་ཆ་ལ་སྤྲས་ནས་ད་དེ་གསེར་ཟངས་ཀྱི་བཞེངས་ཡིན་ན་དེ་ལ་ལྡབ་འགྱུར་གྱི་དེ་ལྡབ་གསུམ་ཙམ་བཞེངས་ཐུབ་ཀྱི་ཡོད་དེ། དེ་གསེར་དང་འདག་པ་ཆ་ལ་སྤྲས་ཀྱི་ཡར་བཞེངས་བཞག་པ་ཡིན། དེ་ཡར་བསྲེས་ནས་བཞེངས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ད་མ་འོངས་པ་ལ་དུས་སྙིགས་མ་ལ་སེམས་ཅན་དེ་ཚོ་གི་དེ་ནས་ དེ་ལས་ངན་པ་གསོག་ས་གི་རྟེན་ཟེར་ནས་འདྲ། ད་དེ་གསེར་དང་དེ་ཚོ་ཡིན་དུས་ཙང་ནས་དེ་ཚོ་ལ་དམིགས་ནས་ཡང་དེ་དེ་འདྲ་ཕར་བྱེད་ཀྱི་རེད། ད་སྐབས་དེ་དུས་ནས་རང་ཁོ་རང་གི་དེ་ནས་ཟང་ངེ་ཟིང་ངེ་དེ་འདྲ་ཡོང་གི་ཡོད་པ་དེ་འདྲ་ཐུགས་མཁྱེན་ཡོད་ས་རེད། དེ་ཡིན་དུས་ད་དེ་འདྲ་བཞེངས་ཡོད་རེད་ཟེར། ད་སྐུ་འདྲ་དེ་རིག་གནས་གསར་བརྗེ་སྐབས་གཏོར་ཡོད་ས་རེད། ཡིན་ནའི་སྐུ་འདྲ་དེ་གསར་པ་དེ་རེད། ད་སྔ་མོ་ཡིན་ན་དེ་ལ་དེ། སྐབས་དེ་དུས་ད་ལྟ་དེ། རྒྱལ་དབང་ཀརྨ་པ་སྐུ་ཕྲེང་10་པ་ཆོས་དབྱིངས་རྡོ་རྗེ་དེ་ཕེབས་ཡོང་དུས་ཡང་དེ་ལ་གསེར་གྱི་དེ་ནས་པྲོག་ཞུ་ཞིག་བསྒྲོན་བཞག་བླ་མ་མར་པ་གི་སྐུ་འདྲ་དེ། འོ་དེ་འདྲ་གི་ལོ་རྒྱུས་འདུག་ད་དེ་ལྡེབས་རིས་དེ་ཚོ་ནི་ཞྭ་དམར་བཞི་པ། ད་ལྟ་དེ་དཔའ་བོ་གཙུག་ལག་ཕྲེང་བ་དེ་མ་ཕེབས་སྔོན་ལ་དེ་ནས་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཁོང་སྐུ་དུས་ལ་བྲིས་བཞག་པ་རེད། ད་དེ་ལོ་རྒྱུས་དེ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཡོད་རེད། སྐྱེས་མཆོག་ལྷ་ཁང་དུ་དེ་ནས་སྔགས་སྐུ་བྲིས་ཡོད་ཟེར། སྔགས་སྐུ་ཟེར་ན་སྔགས་ཀྱི་སྐོར་ད་ལྟ་དེ་སྔགས་གཞན་པ་གི་མ་རེད། དེ་ང་རང་ཚོ་དེ། མར་ལུགས་ཀྱི་རྒྱུད་སྡེ་ཡོད་པ། མར་ལུགས་རྒྱུད་སྡེ་གི་ལྷ་དེ་ཚོ་རྐྱང་རྐྱང་རེད། འདི་གསང་བ་འདུས་པ་རེད། དེ་ལྷ་མོ་དུད་སོལ་མ་འདུག་དེ་ནས་དེ་བདེ་མཆོག་ཡིན་ས་རེད། བདེ་མཆོག་དེ་ནས་ཕག་མོ་དང་པ་ཅིག་ཡོད་འདུག་ཕག་མོ་དེ་ཕག་མོ་དེ་འདུག་དེ་འདྲ་བྱས་དེ་ནས། བདེ་མཆོག་ཀྱེ་རྡོ་རྗེ་འདུག་ཀྱེ་རྡོ་རྗེ་དང་དེ་ནས་དེ་ནང་ལ་དེ་བདག་མེད་མ་དེ་ནང་དེ་ཡོད། དེའི་ནང་ལོགས་དེ་འདུག་མ་སྐུ་འདྲ་བྱས་སོང་ནང་ལོགས་དེ་མཇལ་གྱི་འདུག་བ། དེ་འདྲ་རེད་ཤག་ཐུགས་རྗེ་ཆེ། ཤིང་ཆ་དེ་ཚོ་2008་ལོ་ཉམས་གསོ་བྱས་ཡོང་དུས་གསར་པ་བྱས་བཞག་པ་རེད། དེ་ཚོ་སྔ་མོ་རང་གི་རྗེ་བཙུན་མི་ལ་རང་གི་སྐུ་དུས་ཀྱི་ཤིང་ཆ་དེ་ཚོ་རེད། ད་འབུ་བརྒྱབ་ནས་དེ་ནས་ཕར་བྱས་བཞག་པ་དེ་འདྲ་རེད་བ། ལགས་སོ། ཁོང་ནི་མི་རབས་གཅིག་གི་ཁར་ཕྱིན་གི་འདུག་ཀ་བ་དེ་ཅན། ཡ། ཞལ་རྒྱུན་དེ་ཚོ་གསུང་གིན་གསུང་གིན་ན། ཕྱག་རྒྱའི་ཕ་རེད་ས། ལགས་སོ། འདི་ཐོག་ཁ་དེ་གཅིག་གསུངས་སོང་གང་ཡིན་གོ། ཤིང་གི་བྱེ་བ་རྒྱབ་རེད། ལགས་སོ། ད་དེ་ཚོ་ཕྱིས་སུ་བྱེ་བ་བརྒྱབ་བཞག་པ་རེད། དེ་ཚོ་ཤིང་ཆ་འབུ་གིས་བཟོས་སོང་རེད་བ། ལགས་སོ། འདི་རྙིང་པ་རེད་བ། རེད་རེད་ལགས། འདི་ད། དེ་ཚོ་ཚང་མ་འོ་ད་རྗེ་བཙུན་མི་ལ་རས་པ་ཁོང་གིས་བཞེངས་བཞག་པའི་རྩིག་པ་དེ་འདྲ་པོ་ཅིག་ཡོད་རེད། ད་ཕྱི་ལོགས་ནས་བལྟ་ཡོང་དུས་ད་དེ་འདྲ་པོ་ཅིག་མཐོང་མ་གཏོགས་ནང་ལ་བལྟ་ཡོང་དུས་རྩིག་པ་ང་ཚོ་ཕར་བལྟ་ཡོང་དུས་སྤྱིར་བཏང་ཅིག་མ་གཏོགས་ཡོད་མ་རེད། ད་ཡིན་ནའི་ས་ཡོམ་དང་དེ་འདྲ་མང་པོ་བརྒྱབ་པ་རེད། ད་དེ་རེད། ད་སྲས་མཁར་དེ་དུས་གནོད་པ་བྱུང་བ་རེད་ཟེར་དེ་འདྲ་ལོ་རྒྱུས་ཐོག་ལ་མི་འདུག་ལགས་སོ་ལགས་སོ། སྔགས་པ་གིས་ད་ལྟ་དེ་བླ་མ་མར་པ་ལ་དེ་ནས་སྲས་མཁར་རྗེ་བཙུན་གྱི་སྲས་མཁར་བཞེངས་ཡོང་དུས་ཕུལ་བ་རེད། དེ་འདྲའི་སྔ་མོ་ལོ་རྒྱུས་དེ་འདྲ་འདུག་དེ་ཙན་དན་གྱི་ཀ་བ་ཀ་ཤུ་དང་ཀ་བ་དེ་འདྲ་རེད། དེ་འདྲ་ཞུ་གི་འདུག་དེ་ལ་དེ་ད་དེ་ཕྱིས་སུ་གསར་པ་བྱས་བཞག་པ་རེད། བླ་མ་རྔོག་པའི་བུ་ཆོས་དེ་རེད། དེ་ཉིད་རེད་ནོ། བླ་མ་རྔོག་པ་གིས་ད་ནི་བླ་མ་མར་པ་ལ་ཕུལ་བཞག་པ་རེད། ད་དེ་བར་དུ་དུས་རིང་རྙིང་པ། དེ་ལྷ་བབས་མཆོད་རྟེན། ལྷ་བབས་མཆོད་རྟེན། ལྷ་བབས་མཆོད་རྟེན་རེད། ཕྱིས་སུ་གསར་པ་བཞེངས་བཞག་དེ་སྐོར་ར་འགྲོ་ཐུབ་མེད་ན། འགྲོ་སྲས་མཁར་གུ་དོག་གི་རྩེ་ལ་སྐོར་ར་བརྒྱབ་ཡོད་རེད། ད་སྐོར་ར་བརྒྱབ་པ་སྔ་མོ་ཡིན་ན་དེ་གི་ཕན་ཡོན་ཡོད་རེད་བ། སྐོར་ར་བརྒྱབ་པ་ཕན་ཡོན། སྐོར་ར་གཅིག་བརྒྱབ་པ་ཡིན་ན་དེ་ནས་དེ་ཡོད་རེད་ཟེར། རང་གི་ཚེ་རབས་སྔ་མ་གི་སྡིག་སྒྲིབ་ཐམས་ཅད་དག་ཐུབ་ཀྱི་ཡོད་རེད་ཟེར། ཚེ་རབས་སྔ་མ་ནས་ད་ལྟ་བར་དུ་བསགས་བཞག་པའི་སྡིག་སྒྲིབ་ཐམས་ཅད་དག་ཐུབ་ཀྱི་ཡོད། སྐོར་ར་གཉིས་བརྒྱབ་པ་ཡིན་ན་དེ་ནས་རང་གི་ཚེ་འདི་ཕ་མ་གི་གཙོ་བོ་བྱས་པའི་རང་གི་ཕ་མ་བྱེད་མྱོང་བའི་སེམས་ཅན་ཐམས་ཅད་ཀྱིས་དེ་ནས་ཕར་དྲིན་ལན་འཇལ་ཐུབ་ཀྱི་ཡོད་རེད་ཟེར། སྐོར་ར་གསུམ་པ་དེ་བརྒྱབ་པ་ཡིན་ན་དེ་ནས་སྐྱེ་བ་ཕྱི་མ་དེ་དེ་ནས་མི་ལུས་ཅིག་བཅོལ་བཞག་པ་ནང་བཞིན་དེ་ནས་ཕར་ལེན་རྒྱུ་ཡོད་རེད་ཟེར། སྐོར་ར་དེ་ནས་འོ་ད་དེ་གང་དེ་ལྕགས་ཅིག་འཇུག་གི་ཡོད་རེད། དེ་སྐོར་ར་རྒྱག་དུས་དེ་གང་དེ་ལྕགས་དེ་ཡར་བཏང་ན་སོང་ན་སྐྱོན་ཡོང་མ་རེད། བཟོ་བ་བཏང་ན་ཡང་དེ་སུ་འབུལ་དགོས་ཀྱི་རེད། བཀྲ་ཤིས་བདེ་ལེགས། ད་སྲས་མཁར་དགོན་དུ་ཕྱི་ལོགས་ནས་སྐོར་ར་རྒྱག་གི་སྐོར་ར་གཅིག་བརྒྱབ་ན་ལས་ཀྱི་སྒྲིབ་པ་དག་གི་ཟེར་གི་ད་ཨ་མ་ཤི་ད་ད། རང་སེམས་བློ་ཡི་དྭངས་ཤིང་བུད་མེད་རྒྱུད་ལ་སྦྱངས་ཤིང་ཆོས་མིན་རྣམ་དག་གང་བར་ཞིང་རང་སེམས་སྐྱེ་མེད་དུ་འཁྲུལ་པ་རང་སར་ཞི་ཞིང་དབྱངས་གསལ་མཆོག་ཏུ་བླ་མ་རིན་པོ་ཆེ། ཞེས་པ་རྡོ་རྗེ་ལ་གསོལ་བ་འདེབས་སོ། འཇམ་དབྱངས་ལ་ཞེས་པ་རྡོ་རྗེ་ལ། འཇམ་དབྱངས་ལ་ཞེས་པ་རྡོ་རྗེ་ལ་གསོལ་བ་འདེབས་སོ། རིན་ཆེན་དངོས་གྲུབ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོ་ལ་ཕྱག་འཚལ་ལོ། གཏེར་གྱི་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། མཐོང་བ་དོན་ལ་ཕྱག་འཚལ་ལོ། རིན་ཆེན་ནམ་མཁའ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་ཅི་ཡང་མ་ཡིན་ཅི་ཡང་བྱ་བ་ལ་མ་ག་ལ་ཕྱག་འཚལ་ལོ། ཁོ་ཚོ་བློ་མི་རྟོག་པ་ཅི་ཡང་བྱ་བ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དེ་རིང་ང་ཚོ་ལྷོ་ཁ་གི་ལྷོ་བྲག་རྫོང་གི་དེ་ནས་སྲས་མཁར་དགུ་ཐོག་ལ་གནས་སྐོར་བཅར་ཡོད། ད་ང་ཚོ་སྲས་མཁར་དགུ་ཐོག་ལ་གནས་སྐོར་ཚར་ནས་ད་འགྲོ་བྱེད་ཀྱི་ཡོད། ཨ་ནི་ང་ཡི་རྒྱབ་ཀྱི་ཡང་རི་ཁ་གི་རི་དེ་ལ་ཨ་ནི་ལྷོ་གྲོ་བོ་ལུང་ཟེར་མར་པའི་གདན་ས་ཡོད་རེད་ཤག་ད་ནི་ང་ཚོ་མི་ལ་རས་པས་བཞེངས་པའི་སྲས་མཁར་དགུ་ཐོག་མཆོད་མཇལ་ཆ་ཚང་ཞུས་ཚར་བ་ཡིན། གནས་བྱིན་རླབས་ཆེན་པོ་ཞེ་དྲག་བྱུང་། ཨ་ནི་དགའ་པོ་ཞེ་དྲག་བྱུང་། རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དགའ་བ་དེ་ཨ་ནི་སྨོན་ཞུ་ཡིན།